ཨ་ནི་ད་སྐུ་ངོ་མཆོག་གིས་ད་དེ་སྔའི་ནས་དབྱིན་སྐད་ནང་ལ་ཡིན་ནའི་རེད། ད་བོད་སྐད་ནང་ལ་ཡིན་ནའི་གསུང་བཤད་གནང་དུས་ད་ང་རང་ཚོའི་བོད་མི་མང་གིས་གཏན་ལ་ཕབ་པའི་སྲིད་བྱུས་ནི་དབུ་མའི་ལམ་སྐོར་ལ་བཀའ་མོལ་ནན་ཏན་གསུངས་སོང་། དེ་དཔེ་མ་སྲིད་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ད་ངའི་དྲི་བ་འདི་ཞུ་ཡ་ཡིན། ད་ང་རང་ཚོའི་ད་སྤྱི་འཐུས་གྲོས་ཚོགས་ནང་ལ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ཡ་གི་ལ་གསུང་བཤད་གནང་དུས་ནས་རེད། ཨ་ནི་དེ་མ་ཡིན་པའི་ཕྱོགས་མཐའ་ཁག་དེ་མ་ཕེབས་དུས་ཨ་ནི་དབུ་མའི་ལམ་མ་ཡིན་པའི་ཨ་ནི་ལངས་ཕྱོགས་གཞན་པ་སྐོར་ལ་བཀའ་མོལ་གསུང་ཡས་ཅིག་ཡོད་རེད་བ། ཨ་ནི་དེ་ང་རང་ཚོའི་གི་བཅའ་ཁྲིམས་ནང་ལ་ཅིག་འཁོད་ཡོད་རེད། ཨ་ནི་འདི་ཐོག་ལ་བཀའ་ཤག་ཐོག་ནས་གཟིགས་ཕྱོགས་ག་འདྲ་ཡོད་ན། གང་ཡིན་ཟེར་ན། ད་ང་རང་ཚོའི་ལངས་ཕྱོགས་འདི་དབུ་མའི་ལམ་གསལ་པོ་གསལ་རྐྱང་རེད། བོད་མི་མང་གཏན་ལ་ཕབ་པའི་གི་སྲིད་བྱུས་ཡིན་དུས། ད་ཕྱི་རྒྱལ་ཁབ་ལ་ང་ཚོ་དབུ་མའི་ལམ་ལ་ཤར་བསྐྱོད་བྱས་ནས་འགྲོ་གི་ཡིན་ཟེར་ན། ད་ང་རང་ཚོ་ཡོངས་གྲགས་ཐོག་ཕྱི་རྒྱལ་མི་ལ་བཤད་བསྡད་ཡོད་རེད་བ། ཨ་ནི་ང་རང་ཚོ་གི་གྲོས་ཚོགས་ནང་ལ་ཡོད་པའི་ནི་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་ད་ཕྱོགས་མཐའ་ཁག་དེ་པ་ཡིན་ནའི་རེད། ཨ་ནི་གྲོས་ཚོགས་ནང་ལ་ཡིན་ནའི་རེད། དེ་སྐོར་ལ་བཀའ་མོལ་ཤུགས་ཆེན་པོ་ཞིག་གནང་དུས་ཁོང་རྣམ་པ་ང་རང་ཚོའི་སྤྱི་འཐུས་མི་མང་གི་འཐུས་མི་ཡིན་གསུངས་ཡ་གི་ལ་བཀའ་མོལ་གནང་དགོས་རེད། ཡང་སོ་སོ་སྒེར་གྱི་ལངས་ཕྱོགས་ཅིག་ཡ་གི་སེམས་བྱས་བཀའ་མོལ་གནང་དགོས་རེད། ཨ་ནི་དེ་ཅིག་ལངས་ཕྱོགས་གཉིས་ཟིན་ན་ཏག་ཏག་བསྡད་ཀྱི་ཡོད་རེད། དེ་ག་འདྲས་ནས་སྐུ་ངོ་མཆོག་དེ་ཚོ་ལ་དགོངས་ཚུལ་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། གཞན་པ་ཡོད་ན་མེད། དྲི་བ་གཉིས་གསུམ་གཉིས་གསུམ་མཉམ་དུ་ལེན། ཨ་ནི་དེ་ནས་ང་ཚོ་འདི་བྱས་ན། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་ཞུ་བ་དང་ཆབས་ཅིག་ནི། སྲིད་སྐྱོང་མཆོག་ད་བོད་རྩ་དོན་གྱི་ཆེད་དུ་དངོས་གནས་ཕྱི་ནང་གསང་གསུམ་གྱི་ཐུགས་འགན་ཆེན་པོ་ཅིག་བཞེས་དགོས་དུས་ནི། ཕྱག་ལས་ག་རེ་གནང་ནས་ནི་བཀྲ་ཤིས་ལོ་ལེགས་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ལ། ཨ་ནི་ངའི་དྲི་བ་ཟེར་ནས་མི་འདུག་ད་སེམས་ཚོར་ཆེན་པོ་དེ་ང་ཚོ་ད་ཚང་མས་མཁྱེན་གསལ་རེད། ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་རེད། ད་དེ་ང་ཚོའི་མི་རིགས་ཀྱི་བླ་སྲོག་ཡིན་ཟེར་དགོས་རེད། དེ་བྱེད་དུས་ཁ་སང་ཉེ་ཆར་ཡང་ཝ་ཤིང་ཊོན་ཌི་སི་ལ་ད་ལྟ་ཨ་ནི་ལམ་སྟོན་གྲོས་ཆོད་བརྒྱད་ནང་ནས་ཕལ་ཆེར་གཉིས་ཤིག་ཨ་ནི་གཟའ་མཇུག་སློབ་གྲྭ་དང་བོད་པའི་གི་གཞོན་སྐྱེས་ཚོ་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲ་བྱེད་དུས་ད་ང་རང་གི་ཚོར་བ་ཆེན་པོའི་ཐོག་ནས་ཅིག་ང་ཚོའི་མི་རིགས་འདི་ཨ་ནི་རང་ཡུལ་མེད་པའི་མི་རིགས་ཨ་ནི་འཐབ་རྩོད་བྱེད་མཁན་ཅིག་ཡིན་དུས་སྐད་དང་རིག་གཞུང་འདི་སྐད་དང་ཡི་གེ་འདི་སྲུང་སྐྱོབ་བྱེད་དགོས་ཡ་འདི་ད་ལས་འགན་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། འདི་བྱེད་དུས་ད་ང་རང་ཉི་མ་གཟའ་མཇུག་སློབ་གྲྭའི་གི་ཨ་ནི་དང་བླངས་དགེ་རྒན་བྱེད་ཡ་གི་ལོ་གཅིག་གཉིས་ཅིག་གོ་སྐབས་རག་སོང་། དེའི་སྐབས་ཀྱི་ཉམས་མྱོང་དང་སོ་སོ་ཕ་མ་ཡིན་པའི་ཆ་ནས་སྤུ་གུ་དེ་ལ་གཟའ་མཇུག་སློབ་གྲྭ་ལ་ཆུང་དུས་ནས་མཐོ་སློབ་མ་འགྲོ་བར་དུ་བཏང་པའི་ཉམས་མྱོང་གཉིས་ཀྱི་བསམ་བློ་བཏང་དུས། ད་དགེ་རྒན་རྣམ་པ་ཚོས་ཀྱི་གཟའ་ཉི་མ་ཆུ་ཚོད་2་རིང་ག་ལ་ཨ་ནི་སྐུ་ངལ་འཛེམ་མེད་ཐོག་ནས་སྐྱོན་དང་སྐྱོན་བཞིན་དགོས་རེད་དེ། དགེ་རྒན་དང་པོ་དེ་ཕ་མ་ཡིན་དུས་ཕ་མ་ཚོས་ཀྱི་སྐད་དང་ཡི་གེ་རྒྱབ་དགོས་ཡ་དང་སྐད་དང་བོད་ཡིག་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྔོན་མ་ང་ཚོའི་དེ་གི་ལོ་ཤས་སྔོན་ལ་ཡིན་པ་ཡོད། ད་ལྟ་དེ་ལ་ཨ་ནི་Adult School བོད་ཡིག་སྦྱང་མཁན་ཡོད་ན་རྒན་པ་ཚོ་ལ་ཅིག་ལོ་གཅིག་གཉིས་ཅིག་ཕལ་ཆེར་བྱུང་བའི་ཐོག་ལ་འཆར་གཞི་ག་འདྲ་བྱུང་ན་ཅིག་བཀའ་འདྲི་ཞུ། སྲིད་སྐྱོང་མཆོག་དེ་འཚམས་གཟིགས་ལ་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཟེར་ཞུ་ཡས་ཡིན། ཨ་ནི་ད་ངའི་དྲི་བ་དེ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒང་ལ་ཆགས་ཀྱི་འདུག་ང་རང་འདི་ནང་ལ་དངུལ་སློང་མཁན་ཞིག་ནང་ལ་ཡིན། ཨ་ནི་ད་ཉི་མ་ད་ལྟ་ང་ཚོ་དེ་ལ་དང་པོ་སྔོན་ལ་དངུལ་འདི་སྒང་ལ་དེ་ལ་སྐལ་རྡོར་ལགས་དང་ཌོག་ཊར་དཀོན་མཆོག་ལགས་དེ་ཕེབས་དུས་ཙམ་པ་ལ། དེ་དུས་འགྲེལ་བཤད་ད་གཙང་མ་ཅིག་མ་རྒྱག་པ་ལབ་དགོས་རེད། ག་རེ་ཞུ་དགོས་རེད། ང་ཚོ་ལ་དེ་དུས་ད་དེ་ནས་མར་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཊརམ་འདི་ལོ་5་དང་ལོ་10་གི་ཊརམ་ལབ་ནས་འདུག་ཟེར་ནས་གསུངས་སོང་། ཨ་ནི་ང་ཚོས་དེ་དུས་ལོ་5་ནང་ལ་བཞག་ཡ་བྱིན། ད་ད་ལྟའི་ཆ་ལ་དེ་མར་ཅིག་དངུལ་དེ་མར་ཅིག་འཐེན་གྱི་ལབ་དུས་ཙམ་པ་ལ་སོ་སོ་གིས་བཙོང་དགོས་ཡ་ཅིག་ཤེར་དེ་བཙོང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ད་བཙོང་བ་ར་བྱས་ན་ད་ག་པར་བཙོང་ག་འགྲོ་གི་ཡོད་མེད་ད་ཅིག་ཡོད་ར། དེ་ཚོ་ཏན་ཏན་ཅིག་ཧ་གོ་གི་མི་འདུག་དང་པོ་ངེད་ལ། ཨ་ནི་འདི་ད་ད་ལྟ་ངའི་དྲི་བ་དེ་འདི་ཡིན། ཁ་སང་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་འདི་ཅིག་གསུངས་སོང་། གྲོས་ཚོགས་ལ། ད་ལྟ་གི་གནས་སྟངས་འདི་འདུག་སེ་བྱས་ནས་འདུག་སེ་བྱས་ནས་བསྡད་པ་ར་བྱས་ན། ཨ་ནི་2026་ལ་སྐུ་ངོ་སྲིད་སྐྱོང་གིས་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་མར་སྒོ་རྒྱག་ཡས་ཀྱི་འདུག་སེ་བྱས་ནས་བང་བསྒྲིགས་བཞག་ཡོད་ཟེར་ལབ་ནས་དེ་འདྲ་ཅིག་གསུངས་སོང་། ཨ་ནི་འདི་གལ་སྲིད་གནས་སྟངས་ད་ག་རང་བསྡད་པ་ར་བྱས་ན། ཨ་ནི་འདི་2026་ལ་སྒོ་རྒྱག་ཡས་ཀྱི་འདི་ནང་ལ་ད་ག་རང་བསྡད་ཀྱི་རེད་པས་ཟེར་ལབ་ནས། འོ་དེ་ཅིག་བཀའ་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་། ཡ། བསམ་ཚུལ་མི་འདྲ་ཡོང་གི་ཡོད་པ་དེ་ཞུ་ཆོག་དང་མི་ཆོག་དང་དེ་འདྲའི་སྐད་ཆ་རེད། སྤྱིར་བཏང་གི་གསུང་མ་ཆོག་དེ་ནི་ཁྱད་མ་རེད། བཅའ་ཁྲིམས་ནང་ལ་ནི་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། ཐ་སྙད་དེ། བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རྒྱ་ཆེ་ཡ་རེད། ད་ད་ལྟའི་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་དགོངས་ཚུལ་གསུང་ཆོག་གི་མ་རེད་ཟེར་ན་བཀག་པ་ཡིན་ན་ནི་ཡང་དམངས་གཙོ་མ་རེད་ཟེར་ལབ་དགོས་རེད་བ། དེ་ཡིན་དུས་ཚང་མ་ལ་ཡང་གསུང་མ་ཆོག་པ་དེ་འདྲ་གལ་མ་རེད་དེ། ཡིན་ནའི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ཀྱི་མཚན་འཁྱེར་བྱས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ནས་ཕྱོགས་བསྐྱོད་དེ་བ་འགྲོ་གི་ཡོད་པ་ཡིན་ན། གཞིས་ཆགས་དང་ག་བ་འགྲོ་གི་ཡོད་པ་ཡིན་ན། དེ་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ག་རང་བཤད་འགྲོ་དགོས་རེད་མ་གཏོགས། གཅིག་གིས་སོ་སོ་སོའི་སྒེར་གྱི་བསམ་ཚུལ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞུང་གི་དངུལ་འགྲོ་སོང་བཏང་བྱས་ཨ་ནི་སོ་སོའི་གི་བསམ་ཚུལ་དེ་བཤད་ཡ་དེ་ཏག་ཏག་བསྡད་ཀྱི་མ་རེད། གྲོས་ཚོགས་ནང་ལོགས་ལ་ཡང་བཤད་ཆོག་གི་མ་རེད་ཟེར་ནི་མ་རེད། གྲོས་ཚོགས་མང་གཙོ་རེད། མང་གཙོ་ཡིན་དུས་བཤད་ཆོག་གི་རེད་དེ། ཡིན་ནའི་བཤད་དེ་ག་དུས་བཤད་དགོས་རེད། འདི་བསམ་བཏང་དགོས་རེད་བ། དེ་བྱས་ཙང་ང་ཚོའི་གྲོས་ཚོགས་ནང་གསལ་པོ་ལབ་ཡོད། གདུང་སེམས་མཉམ་སྐྱེད་སྐབས་ལ་འདི་སྐོར་བཤད་ཡོང་བ་རེད། གདུང་སེམས་མཉམ་སྐྱེད་ཟེར་ཡ་དེ་བོད་ནང་ལོགས་ལ་བོད་མི་འདི་གའི་འདི་དཀའ་ངལ་མྱངས་བསྡད་པ་འདི་གའི་དེ་ལ་ཡ་ཨ་ནི་ང་ཚོ་མཉམ་རུབ་བྱེད་ཀྱི་ཡོད་ཟེར་ཡ་གི་བསམ་བློ་དེ་རེད་བ། དེའི་སྐབས་ལ་ཨ་ནི་ཅིག་རང་བཙན་དང་དབུ་མ་དང་འདི་བཤད་ཡོང་དུས་ཙམ་པ་ལ། སྤྱི་འཐུས་རྒན་པ་དེ་འདྲས་ཀྱིས་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཤེས་མཁན་ཚོ་ཡིན་ནའི་འདི་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཁོ་གྲོས་གཞི་གང་ཡིན་པ་འདི་དང་ཨ་ནི་བགྲོ་གླེང་བྱེད་ཡ་གི་ནང་དོན་གཉིས་དེ་མ་མཐུན་པ་ཆགས་ཡོང་གི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ངས་ཐེངས་མ་ཁ་ཤས་ལབ་ཡིན། གལ་སྲིད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་འདི་འགྱུར་བ་གཏང་དགོས་ཀྱི་ཡོད་ན། བཅའ་ཁྲིམས་ཀྱི་ཆ་རྐྱེན་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་འདིའི་འོག་ནས་མང་མོས་འོས་བསྡུའི་ཆ་རྐྱེན་ཡོད་རེད། མ་འོངས་པ་འགྱུར་བ་གཏང་དགོས་ཀྱི་ཡོད་ན་མང་མོས་འོས་བསྡུ་གི་བྱ་རིམ་ཅིག་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་མ་འགྲོ་བའི་གི་ད་ག་ཟུག་ཐག་གཅོད་ཡ་ཡོང་གི་མ་རེད། ང་ཚོ་དེ་སྲིད་སྐྱོང་ཡིན་བཀའ་ཤག་ཡིན་ཟེར་ནས་ང་ཚོས་འགྱུར་བ་བཏང་ཡ་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འདུག་བཞིན་འགྱུར་བ་བཏང་ཡ་ཡོད་མ་རེད། མང་མོས་སྤྱི་མོས་དང་གསུམ་ཆ་གཉིས་དང་དེ་འདྲ་བཞིན་འགྱུར་བ་བཏང་ཡ་མ་རེད། དེ་མི་མང་ལ་སྐད་ཆ་དྲིས་བྱས་ཐག་གཅོད་ག་རེ་བྱུང་བ་ཡིན་ནའི་དེ་ཨ་ནི་འགྱུར་བ་འགྲོ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཅིག་ག་ཟེར་རེད། གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ལས་རིམ་དང་མ་མཐུན་པའི་གི་ཨ་ནི་ཅིག་གང་འདྲ་མིན་དེ་བཤད་ཡོང་། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཡག་པོ་སྦྱང་དགོས་རེད། སྤྱི་འཐུས་ཚོས་དང་པོ། རེད་བ། ཨ་ནི་སྦྱངས་པ་ཡིན་ན་ཨ་ནི་དེའི་ནང་དོན་ག་རེ་བཤད་ཆོག་གི་ཡོད་དང་མེད་དང་དེ་ཚོ་ཤེས་ཀྱི་རེད་བ། དེ་མ་ཡིན་པའི་གི་ག་དུས་ཡིན་ན་བརྙས་བཙལ་མཁན་བཟོ་འདྲ་ཅིག་རེད་བ། གཅིག་བཤད་གཅིག་བཤད་གཅིག་བཤད་བྱས་དེ་ཕན་ཐོགས་ཡ་ནི་གེགས་ཀུ་ཅིག་ཡོད་མ་རེད། ང་རང་ཚོ་ལ་གཅིག་བརྙས་བཙལ་ཁབ་བཙུགས་མཁན་བཟོ་འདྲ་ཅིག་རེད་མ་གཏོགས་གཅིག་གི་དོན་དག་སྒང་ལ་སྣ་གཅིག་ཕན་ཡ་ཡོད་མ་རེད་ད། དོན་དག་སྒང་ལ་ཕན་དགོས་ཀྱི་ཡོད་ན་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་གྲོས་གཞི་འཁྱེར་ཡོང་། རེད་བ། ཨ་ནི་འདི་སྒང་ལ་གླེང་སློང་བྱས་ད་ག་རེ་བྱེད་ཀྱི་ཡིན་ནའི་གླེང་སློང་བྱས་ཐག་གཅོད་བྱེད་ཐུབ་པ་ཡིན་ན་བྱེད་ཐུབ་པ་རེད། འདི་གཞི་བཟུང་བྱས་ནས་གོམ་པ་རྒྱག་འགྲོ་ཡ་རེད། རེད་བ། དེ་མ་གཏོགས་ཅིག་གི་དུས་ཚོད་ནམ་བྱུང་ལ་ཡང་ཅིག་བརྙས་བཙལ་མཁན་བཟོ་འདྲ་བྱས་བྱས་སྐྱོན་སྐོར་བཤད་བསྡད་མཁན་བཟོ་འདྲ་བྱས་ན་ཕན་ཡོད་མ་རེད་དེ། བྱས་ཙང་མང་གཙོའི་འགྲོ་ལུགས་འགྲོ་སྟངས་གོམས་གཤིས་ལེགས་བྱང་དེ་ཚང་མ་ལ་ཤེས་དགོས་ཀྱི་རེད་ཟེར་ནས་ཞུ་དགོས་ཡ་རྒྱུ་མཚན་དེ་འདུག་ཟེར་ནི་རེད། དེ་ཡིན་དུས་དེ་ངས་གྲོས་ཚོགས་ལ་ཞུས་ཟིན་པ་ཡིན། ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་སྒང་ལ་ཅིག་བསམ་ཚུལ་ཤུགས་ཆེན་པོ་ཡོད་པ་ཡིན་ན་གྲོས་གཞི་འཁྱེར་ཡོང་དང་ཡ། ཨ་ནི་གླེང་ཆོག་ད་ད་ག་རང་སྒང་ལ་བཤད་ཆོག་ད་ཉི་མ་ག་ཚོད་བཤད་ཀྱི་ཡིན་ན་བཤད། ཚོགས་གཙོས་བཀའ་འཁྲོལ་སྤྲད་བྱས་རེད་བ། བཤད་ཀྱི་ཡིན་ན་བཤད་བྱས་ཨ་ནི་ད་དུས་ཚོད་ནམ་བྱུང་ལ་ཡ་ཅིག་བཤད་བསྡད་ཡ་དེ་སྐྱོན་སྐོར་བཤད་པའི་བཟོ་འདྲ་ཞིག་རེད། ཆོ་ཅི་ཡོད་མ་རེད། དེ་རབ་སྲིད་སྐད་བཤད་པའི་བཟོ་འདྲ་ཞིག་རེད། རེད་བ། འོ་འདི་གསལ་པོ་ཆགས་ཡོད་པའི་རེ་བ་ཡོད། འདུག་བྱས་དེ་ནས་ད་ལྟ་བོད་སྐད་ཡིག་ད་བླ་སྲོག་བརྩི་ཡ་དེ་ཚོ་ད་རེས་ཁ་སང་དོན་གཅོད་ནག་དྲག་ཚོགས་འདུ་སྐབས་དེ་ལ་ད་འདི་གལ་ཆེན་པོ་ཞིག་བརྩིས་བྱས་ཁོ་ཚོས་ལམ་སྟོན་ཁག་མང་པོ་ཅིག་བཟོས་ཡོད་རེད། དེའི་ནང་ལོགས་ནས་འདི་རེད། ད་ལྟ་དེ་ལ་ནི་ད་ཁྱེད་རང་ཚོ་མང་པོ་ཅིག་ངས་ད་གིན་ཞུས་པ་ནང་བཞིན་བྱས་བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་དང་མ་འདྲ་བའི་ཁྱེད་རང་ཚོ་གི་དེ་ལ་ལས་འགུལ་སྤེལ་སྟངས་ཚོ་མང་པོ་ཅིག་གཞན་པ་མང་པོས་ཚུར་དཔེ་ལྟ་དགོས་ཡ་བཟོ་འདྲ་ཞིག་འདུག་བ། ད་ལྟ་ང་ཚོ་ཅིག་རྒན་པ་ཚོ་ལ་བོད་ཡིག་བསླབ་ཡ་དང་དེ་ཚོ་གཞན་པ་དེ་ག་ཞིག་མཐུན་རྐྱེན་སྒྲུབ་ཐུབ་མཁན་ཕལ་ཆེར་ངས་ཤེས་པ་དེ་ནི་གང་ཡང་མེད། སྐུ་ངོ་དོན་གཅོད་མཁྱེན་གྱི་ཡོད་ན་མ་གཏོགས་ཅིག་གི་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒན་པ་བོད་ཡིག་མ་ཤེས་མཁན་ཚོ་ལ་བོད་ཡིག་བསླབ་ཡ་བཟོ་དུས་ཙམ་པ་ད་དེང་སང་དེ་ལ་སྐྱེ་མཁན་ལོ་20་30་སླེབས་མཁན་ཚོས་བོད་ཡིག་ཚད་ལྡན་ཞིག་བསླབ་མེད་ན་དེ་ཚོས་སྦྱང་དགོས་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ད་རྒན་པ་ཚོས་མགོ་དཀར་པོ་ཆགས་ཚར་མཁན་ཚོས་བོད་ཡིག་སྦྱངས་ནས་ད་མི་སྤོ་རྨོ་ཚོ་གི་སྤུ་གུའི་སྤུ་གུ་ལ་ལྟ་རོགས་བྱེད་དུས་ཙམ་པ་ལ་ད་སྤོ་བོ་རྨོ་མོ་དང་སྤུ་གུའི་སྤུ་གུ་བར་ལ་འབྲེལ་བ་ཞེ་པོ་ཅིག་ཡོང་གི་འདུག་དེ་grandparents དང་grandchild གི་བར་ལ་འབྲེལ་བ་དེ་ཞེ་པོ་ཕ་མ་དེ་བ་ལས་ཀ་རྒྱུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ངས་ཁ་སང་ཁ་ཉིན་དུ་བ་གཞོན་པ་ཁ་ཤས་ཐུག་སོང་། ཕལ་ཆེར་ཡུ་ཊ་ལ་ཡིན་པ་ཡོད། ཁ་སང་ཁོ་རང་ཅིག་གསུང་གི་འདུག་ང་བོད་སྐད་ཤེས་ཡ་འདི་སྤོ་ལགས་དང་རྨོ་ལགས་མཉམ་དུ་ང་བསྡད་པས་སོང་ཙང་བོད་སྐད་ཤེས་པ་རེད་ཟེར། དེ་ལབ་གི་འདུག་ཨ། དེ་ཡིན་དུས་ཨ་ལས་ངས་ད་གིན་འདི་སྒང་དེ་ལ་འདི་གཅིག་ལབ་དགོས་བསམ་བྱུང་། ག་རེ་ཟ། ད་ལྟ་བཀྲ་རྣམ་ལགས་སྐད་ཆ་དྲིས་ཡ་དེ་ནང་ལོགས་ལ། ད་ལྟ་ང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་དེ་ང་དེབ་གཉིས་འཁྱེར་འགྲོ། ད་ང་འཁྱེར་ཟིན་ནས་ངའི་དགེ་ཕྲུག་འཁྱེར་འགྲོ་བ་རེད། ད་དགེ་ཕྲུག་དཔུང་པ་འདུག་སེ་མ་ཟ་རོ་ཟ་རོ་བྱེད་པ་དེ་དེབ་ཚོ་འཇུག་གོ་འདུག་བ། ག་བ་འགྲོ་ནས་དེ་འཁྱེར་འགྲོ་བ་ང་ཚོ། དེ་འཁྱེར་འགྲོ་ཡ་དེ་ད་གིན་ང་ཚོ་དབུ་མ་ཐོག་ནས་མཐའ་གཉིས་བཤད་ཡོང་དུས་ངས་རྒྱུ་མཚན་གཅིག་དེ་རྒྱ་ནག་ལ་གོ་བརྡ་སྤྲད་ཡ། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱས་འགྲིག་གི་མ་རེད་ཟེར་ཡ་དེ་ང་ཚོ་བོད་པས་བཤད་དགོས་པ་རེད། ར། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ད་ག་རང་རེད། རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གཞུང་གིས་སྔོན་མ་ཆ་རྐྱེན་འདྲ་བོ་བཞག་བྱས་རྒྱལ་བ་རིན་པོ་ཆེ་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་གསུང་ཡོད་ལབ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་རེད་ཟེར་ན། ང་ལོ་རྒྱུས་ཉམས་ཞིབ་པ་མེད་གསུང་གི་ཡོད་རེད་བ། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་བཞག་ཤོག་ངས་དབུ་མའི་ལམ་ཐོག་ནས་བཤད་ཡ་དེ་རྒྱ་རིགས་དང་བོད་རིགས་གཉིས་ཀ་ལ་ཕན་ཐོགས་ཡ་གི། མི་རིགས་གཉིས་ཀ་ལ་ཕན་ཐོགས་ཡ་གི་ཐབས་ལམ་ཅིག་སྟོན་གི་ཡོད་ཟེར་ནས་དེ་གསུང་གི་ཡོད་རེད། ནི་རྒྱལ་བ་རིན་པོ་ཆེ་ཡང་སྒོས་སུ་མི་ནང་པའི་དགེ་སློང་ཅིག་རེད། ཞལ་རྫུན་གནང་ན་འགྲིག་གི་མ་རེད་པ། ལོ་རྒྱུས་སྒང་ལ་ཞལ་རྫུན་གནང་ན་འགྲིག་གི་མ་རེད་པ། དེ་ཡིན་དུས་འདི་འདྲས་ཅིག་ཡིན་དུས་ཙམ་པ་རྒྱ་ནག་ལ་ཡང་ཕར་གོ་བརྡ་གཅིག་སྤྲད་དགོས། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་སྤྲད་དགོས། ཁྱེད་རང་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་དེ་ལབ་པ་ཡིན་ན། ཨ་ནི་ཅིག་བོད་རྒྱ་འབྲེལ་མོལ་ལ་ཡ་རྒྱབ་སྐྱོར་ཡོད་དོན་དག་བཤད་ཡ་འདུག་ཁྱེད་རང་ཚོ་ནང་འགལ་ཆགས་ཀྱི་འདུག་ད་ཟེར། ད་ངས་སྐད་ཆ་གཞན་པ་བཤད་ཤེས་དགོས་ཟེར་གསན་ན་འགྲིག་གི་རེད། ད་ང་ད་རིང་འདི་ཞེ་པོ་འགྲོ་ན་ཡང་འདིའི་དུས་ཚོད་ཞེ་པོ་འགོར་འགྲོ་རེད། དེ་ཚང་མ་ནང་འགལ་ཆགས་འགྲོ་གི་འདུག་གསུམ་པ་དེ་ཨ་ནི་བོད་གཅིག་པུ་རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་མ་གཏོགས་གཞན་པ་ལབ་བཅུག་གི་མི་འདུག་བ། ག་ཟེར་རྒྱ་ནག་གཞུང་ཁོ་རང་ཚོ་ཧ་གོ་གི་རེད། ཁྲིམས་མཐུན་གནས་བབ་མེད་པ། འདི་ཚོ་ཐད་ཀར་དེ་ང་ཚོ་རྩོད་པ་བརྒྱབ་ནས་འགྲོ་དུས་ཙམ་པ་ལ་ད་བཤད་ཡ་ཟེར་ཞེ་དྲག་གལ་མི་འདུག་བ་ཁོང་ཚོ་ལ། འདུག་ཟེར། ཨ་ནི་གསུམ་པ་དེ་ཁ་སང་སྔོན་མ་ཡོང་དུས་ངས་ཞུས་པ་ཡིན་བསམ་བྱུང་། ཚོགས་ཁང་ཐང་རང་ནང་ལ། ད་ང་རང་ཚོ་བོད་པ་དེ་གས་ད་ལྟ་མི་རབས་དེ་ད་དེ་ལྷག་སྐྱོ་དེ་ད་ཆུང་བ་དེ་ཚོ་ཕར་ཕྱིན་སོང་། སྙིང་རྗེ། བོད་སྐད་མ་དང་མེད་ཡིན་ནའི་རེད། སང་ཉིན་ལས་ཀ་འགྲོ་དགོས་ཡིན་ན་ཕར་ཚ་སློབ་གྲྭ་འགྲོ་དགོས་ཡིན་ན་ག་རེ་ནས་ང་རང་ཚོའི་མི་རབས་འདི་གིས་བོད་ཀྱི་ལོ་རྒྱུས་མ་ལྟ་བ་ཡིན་ན། གཞན་པ་སུས་ལྟ་གི་རེད་ད། ང་ཚོ་འགྲོ་གི་ཕྱིན་ན་རྒྱ་གར་ལ་སྐྱེ་རྒྱུ་རེད། ཡིན་པ་ཡིན་ནའི་བོད་ས་ཤོར་ཚར་ཟིན་ཚུར་སླེབས་ཡོང་དུས་ཚང་མ་ཕ་མ་ཚོ་རྩ་ནས་སྒྲུང་ཉན་གི་ཡོད་རེད། ཡང་བོད་པ་ལ་གོམས་གཤིས་གཅིག་སྡུག་ཅག་འདི་ཡོད་རེད་བ། རྒན་པ་ཚོ་སྐད་ཆ་བཤད་ཚང་མ་སྤུ་གུ་འདི་ཁྲིད་དུ་རྒན་པ་སྐད་ཆ་བཤད་པ་སྤུ་གུ་ཕར་རྒྱུགས་ཟེར། ཉན་བཅུག་མ་རེད། ང་ཚོ་ཆུང་ཆུང་སྒང་ལ་ཨུ་ཚུགས་ཀྱང་ཉན་གི་ཡོད། རྒན་པ་ཚོ་བཤད་དུས། བོད་ཀྱི་ཞེས་པའི་ངའི་པ་ཕ་ཡིན་ན་ཨ་མདོ་ནས་ཚུར་ག་འདྲས་ཡོང་བ་ཡིན་མིན་དང་དེ་ལ་མང་པོ་ཞིག་བཤད་ཡོད་རེད། ཚང་མ་ད་ཉན་གི་མ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ཀླད་པའི་ནང་བལྟས་འཇགས་བསྡད་ཀྱི་རེད་བ། ཨ་ནི་གྲོང་པ་ཚོ་ཁམས་ནས་ཡོང་རྒྱུ་ཡོད་རེད། ཀོང་པོ་ནས་ཡོད་རེད། ག་བ་དབུས་གཙང་ནས་ཡོད་རེད། ཚང་མ་ཡོད་དུས་སྐད་ཆ་འདྲ་མི་འདྲ་ཉན་ནས་ང་ཚོའི་ཀླད་པ་འདི་སྡུག་བཞིན་བཟོས་རྒྱུ་རེད་བ། ཆུང་ཆུང་སྒང་ནས་ཡ། བཟོ་ལྟ་འདྲ་བོ་ལ་མ་སོང་ནས། རྒན་པ་ཚོས་ཀྱི་འགན་འཁྱེར་ནས་ལོ་རྒྱུས་འདི་ཚོ་བཤད་ནས་ང་ཚོ་རིམ་པས་རིམ་པས་སྦྱང་གི་སྦྱང་གི་བྱས་ནས་ཡོང་བ་རེད། ད་ད་ལྟའི་མི་རབས་འདིའི་ནང་ལོགས་ལ་ཡང་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ལབ་ན། ཁག་པོ་ཞེ་པོ་ཆགས་ཀྱི་འདུག་ཨ། འགའ་ཤས་ཤིག་མ་གཏོགས་ཅིག་རེད་བ། ང་ཚོའི་བོད་ཀྱི་ལོ་རྒྱུས་འདི་བོད་པས་མ་ལྟ་ན་སུས་ལྟ་རེད་གཞན་པ། ཡང་མིན་ན་བོད་པ་ལ་རྒྱབ་སྐྱོར་ཞུ་ཤ་ཚ་ཞེ་པོ་བྱས་ཅིང་དེ་བོད་བྱུང་རབས་འདྲ་ལྟ་ན་གཅིག་རེད། ཡང་མིན་ན་ནི་གཅིག་ཁོ་བྱུང་རབས་ཁོ་རང་ལ་དོ་སྣང་ཡོད་དེ་ངས་ཚོ་གི་ཐོག་ནས་ལྟ་ན་ནི་གཅིག་རེད་མ་གཏོགས་གཅིག་གིས་གཞན་པ་ལྟ་གི་མ་རེད་བ་སུ་གཅིག་གིས། དེང་སང་མོ་བལ་ཕོན་ལག་པར་རག་སོང་ན་དེ་ལྟ་ཡ་ལུང་པ་གང་བྱས་བྱས་བྱུང་རབས་ཞིག་ལ་ལྟ་གི་མ་རེད་བ་ད། དེ་ཡིན་དུས་ཙམ་པ་ང་ཚོའི་མི་རབས་འདི་གིས་ལྟ་རོགས་བྱེད། རེད་བ། ང་ཚོ་བོད་པ་རང་གིས་བྲིས་བཞག་པའི་བྱུང་རབས། ཨ་ནི་ཕྱིའི་མིས་བྲིས་བཞག་པའི་བྱུང་རབས་སྤུ་གུར་ཕར་འགྲེལ་བཤད་བརྒྱབ་ནས་སྐབས་སྐབས་ལ་འགྲེལ་བཤད་བརྒྱབ་ནས་སོ་སོ་མ་ཤེས་ན་མི་རབས་གསར་པ་ལ་འགྲེལ་བཤད་རྒྱག་ཡ་མེད་བ། ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན་པ། གཞུག་མ་འཐབ་རྩོད་མུ་མཐུད་ནས་གནས་དགོས་པར་ལོ་30 40 50 100་གནས་པ་ཡིན་ན་ང་ཚོ་འཐབ་རྩོད་མུ་མཐུད་ནས་བྱེད་ཀྱི་ཡིན་ཟེར། སོ་སོ་སོའི་བྱུང་རབས་དེ་སོ་སོ་མ་ཤེས་པ་ཡིན་ན། འདུག་འདུག་དེ་ལྟ་ཡོད་རེད། རེད་བ། ཡིན་ནའི་མིས་བེད་སྤྱོད་མ་བཏང་ན་སྐད་ཡིག་ཡིན་པ་ཡིན་ནའི་དེབ་ཡོད་རེད། བཀོལ་སྤྱོད་མ་བྱས་ན་ཨ་ནི་སྐད་ཡིག་ཤི་འགྲོ་གི་ཡོད་རེད་བ། Sanskrit ནང་བཞིན dead language ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས། འདི་བྱས་ཨ་ནི་བཞི་པ་འདི་རྒྱུ་མཚན་འདི་ང་རང་ཚོ་སྤྱི་ཚོགས་ནང་ད་རང་བཙན་དབུ་མ་རང་བཙན་དབུ་མ་རང་བཙན་དབུ་མ་བཤད་ནས་དུས་ཚོད་ཞེ་པོ་འཕྲོ་བརླག་བཏང་ཚར་ད། རེད་བ། ཡིན་ནའི་ག་པར་སླེབས་སོང་། བསམ་བློ་ཡག་པོ་བཏང་ན། སླེབས་ས་ཁོ་རང་ཡོད་མ་རེད། བབས་ས་ཁོ་རང་ཡོད་མ་རེད། བྱས་ཙང་ད་ངས་དེང་སང་ལབ་ཀྱི་ཡོད། ང་རང་ཚོ་ནང་ཁུལ་རང་བཙན་དང་དབུ་མ་བཤད་མཁན་གྱི་རྩོད་པ་བརྒྱབ་བསྡད་པ་ཡིན་ན་རེད་བ། བབས་ས་ཅིག་ཡོད་ན་འོ་ད་ཁ་ལ་སྦུ་ག་མ་ཐོན་བར་དུ་རྩོད་པ་རྒྱག་དགོས་ཟེར་གྱི་ཡོད་ད། བབས་ས་ཡོད་ན་རེད་ད། ཡང་མིན་ན་སོ་སོ་མིད་པ་སྐྱོན་མ་ཤོར་བར་དུ་ཅིག་ང་ཚོ་རྩོད་པ་བརྒྱབ་ན་འགྲིག་གི་རེད། སོ་སོའི་ཁ་ལ་སྦུ་ག་མ་ཐོན་མིད་པ་སྐྱོན་མ་ཤོར་ད་དུང་བཤད་ཐུབ་ཡག་གི་ནུས་པ་ཡོད་ན་མི་ཕར་ཕྱོགས་དེ་ཨམ་ཅོག་ཡོད་དོ་མ་ཆགས་བར་དུ་ཅིག་ང་ཚོ་རྩོད་པ་བརྒྱབ་ན་འགྲིག་གི་རེད་བ། ཡིན་ནའི་བབས་ས་སོར་གང་ཡོད་མ་རེད་ད། བསམ་བློ་བཏང་དང་། གང་ཡང་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་རང་བཙན་ འདོད་མཁན་ཡིན་པ་ཡིན་ནའི་སྔས་མ་སྐུ་མདུན་བཀའ་གནང་གི་ཡོད་ནང་བཞིན་ད་ལྟ་ང་ཚོ་བཀའ་ཤག་རང་བཙན་རྩོད་ཆོག་གི་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་དུས་ནམ་ཡང་བཀའ་གནང་ཡོད་མ་རེད་ད་ལྟ་བར་དུ། གཞོན་ནུ་ཡིན་པ་ཡིན་ནའི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་མ་འོངས་རང་བཙན་འདོད་ཀྱི་ཡོད་ན། འདས་པའི་རང་བཙན་སྒྲུབ་དགོས་ཀྱི་རེད་ད་ཟེར་ནས་སྐུ་མདུན་བཀའ་གནང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་ནའི་དུས་ཚོད་གཅིག་པ་གཅིག་རྐྱང་རེད། རེད་བ། ད་ད་ལྟའི་གི་བཀའ་ཤག་སྐབས་16པའི་གི་དབུ་མ་ལ་གདེང་འཇོག་ཡོང་ཡ་དང་དབུ་མ་ལ་ནུས་པ་ཡོང་ཡ་གི་ཆེད་དུ་ཨ་ནི་མཐའ་གཉིས་ཀྱི་གནས་སྟངས་འདི་བོད་ནང་ལོགས་ལ་ཛ་དྲག་པའི་གནས་སྟངས་ཚོ་ང་ཚོས་རྟག་པར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་ཞུ་གཏུག་བྱེད་ག་ཚོས་རྒྱབ་ཀྱི་ཡོད་རེད། ཡིན་ནའི། དབུ་མ་བཤད་པ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བཤད་ཆོག་གི་མེད་པས་ཟེར་བ་དེ་ཡང་ནོར་འཁྲུལ་རེད། དེ་ཡིན་དུས་མཐའ་གཉིས་དེ་ལ་ངོས་འཛིན་དགོས་གལ་ཆེ་བ་ཡང་དགེ་བཤེས་ལགས་རྣམ་པ་ཚོ་བསྡད་ཡོད་དུས་ངས་གཟབ་གཟབ་བྱས་ན་མ་གཏོགས་ཅིག་ངས་འདི་ལབ་དགོས་ཡང་ང་ཚོ་དབུ་མ་ནང་ཆོས་ནང་ནས་དབུ་མ་བཤད་དུས་མཐའ་དགག་ཡ་གལ་ཆེ་བ་ངས་འདི་མཐའ་དགག་ཡ་གལ་ཆེ་གི་མེད། ད་ལྟ་དེ་ལ། མཐའ་གཉིས་ལ་ངོས་འཛིན་མེད་ན་དབུ་མ་ཟེར་དེ་ཡོང་ཡ་མེད་རེད། ཨ་ནི་གཞི་རིམ་གྱི་གནས་ཚུལ་འབྲེལ་བ་བྱས་ན་དེ་ཡིན་དུས་ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་དབུ་མའི་གི་ལྟ་བ་འཁྱེར་མཁན་བྱས་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཤེས་ནས་ངོས་འཛིན་དགོས་ཡ་དེ་ད་ལྟ་ང་ཚོ་ཨ་མི་རི་ཀའི་ནང་ལོགས་ཁྲིམས་ཡིག་བཞག་ཡ་དེ་འདིའི་གི་སྲིད་ཇུས་དེ་ཐབས་ཇུས་དེ་གི་འོག་ནས་བྱུང་བ་རེད་བ། དེ་ཡིན་དུས་ད་རང་བཙན་བཤད་མཁན་ཡིན་ན་རང་བཙན་འདོད་མཁན་ཡིན་ནའི་རེད། དབུ་མ་འདོད་མཁན་ཡིན་ནའི་རེད། གང་ལྟར་ཆུ་ཅིག་བརྒལ་དགོས་ཀྱི་ཡིན་ན་ཆུ་དེ་གི་ཁ་ལ་མ་སླེབས་བར་དུ་ཅིག་གི་ང་རང་ཚོ་གཅིག་པ་རེད་འདུག་ཨ། གོམ་པ་མཉམ་ནས་རྒྱག་ནས་འགྲོ་འགྲོ་ཡ་རེད་འདུག་ཨ། འདི་བར་དུ་མཉམ་དུ་འགྲོ་དང་། གཞུག་མ་ཆུ་དེ་བརྒལ་ཡ་གི་མཚམས་ཅིག་སླེབས་དུས་ཙམ་པ་ལ་སྐབས་དེ་དུས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་མང་པོ་ཅིག་ལྟ་དགོས་རེད། རེད་བ། དེའི་བར་དུ་དེ་འདྲ་ཅིག་གི་མཚམས་ཅིག་ལ་སླེབས་ཡ་ལ་དུས་ཚོད་ཅིག་ག་ཚོད་འགོར་གྱི་ཡོད་མེད་དེ་ཚོའི་ལྟ་དགོས་རེད་བ། དེ་ཡིན་དུས་ད་ལྟའི་བཀའ་ཤག་སྐབས་16གི་བསམ་བློ་དེ་ག་རེ་རང་བཙན་དབུ་མ་ག་རེ་ཡིན་པ་ཡིན་ནའི་སུས་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་ནུས་པ་ཐོན་ཡ་གི་དཀའ་ལས་རྒྱབ་དང་སྤྱི་ཚོགས་ནང་ལ་པག་པག་པག་བཤད་བསྡད་དེ་མ་ཡིན་པ་བྱས། ར་ནུས་པ་ཐོན་ཡ་གི་དཀའ་ལས་རྒྱག་མཁན་སུ་ལ་ཡིན་པ་ཡིན་ནའི་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད། རང་བཙན་འདོད་མཁན་ཚོ་ཡིན་པ་ད་ད་ལྟ་ཨ་མི་རི་ཀ་ལ་ཁྲིམས་ཡིག་འདི་བཞག་པ་ནང་བཞིན་གྱི་རྒྱལ་ཁབ་གཞན་པ་ཅིག་ལ་ཡ་ཁྲིམས་ཡིག་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། དེ་འདྲ་ཅིག་བཞག་ཐུབ་པ་བྱས་ད། དེ་ནི་དཔའ་བོ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཁ་བཏང་རེས་བྱས་ན་དཔའ་བོ་མ་རེད། ལྐུགས་པ་རེད། གླེན་པ་རེད། རེད་བ། དེ་ཆོ་ཡོད་མ་རེད། དེ་ཅི། ད་གང་ལྟར་རང་བཙན་འདོད་ཀྱི་ཡིན་ནའི་དཀའ་ལས་བརྒྱབ། རེད་བ། དབུ་མ་ལ་གདེང་འཇོག་ཡོང་ཡ་ཆེད་དུ་འདི་ཚོ་ཐབས་ལམ་འདི་བཏོན་བསྡད་ཀྱི་ཡོད་ཙང་ང་ཚང་མ་ལ་མཉམ་དུ་འགྲོ་ཐུབ་ཡ་ཡོད་རེད་ཞེས་བྱས་འདི་ཞུ་བསྡད་ཀྱི་ཡོད། གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ད་ག་རང་བསམ་བློ་བཏང་དགོས་རེད་ད། གྲོས་ཚོགས་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་ཕར་ཚུར་བཤད་བསྡད་ན་ཕན་གྱི་མ་རེད་ད། རེད་བ། ད་འཇོན་གྱི་ཡོད་ན་རྒྱལ་ཁབ་གཞན་པ་ཚོར་ཕྱིན་བྱས་འགྲེལ་བཤད་རྒྱབ། རྒྱ་ནག་ལ་ཕར་འགྲེལ་བཤད་རྒྱབ། རྒྱ་ནག་མི་རིགས་ལ་འགྲེལ་བཤད་རྒྱབ། གཞུང་ལ་འགྲེལ་བཤད་རྒྱབ། རྒྱབ་སྐྱོར་ཐོབ་ཐུབ་པ་བྱས། ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ད་ནུས་པ་ལྡན་པའི་གི་འཐབ་རྩོད་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ནང་ཁུལ་རྩོད་རྒྱབ་པ་ཡིན་ན་ང་རང་ཚོ་རྐང་པ་ལ་སྟ་རེ་གཞུ་རེས་བརྩི་གི་ཡོད་རེད། དེ་ཕན་ཡ་གང་ཡང་ཡོད་མ་རེད། དེ་བྱས་ཙང་ང་ཚོའི་ལངས་ཕྱོགས་ཟིན་དགོས་ཡ་དེ་འདུག་སེ་ཡིན་ཞེས་ནས་དེ་ད་གིན་ཁྱེད་རང་གི་དྲི་བ་དེ་དང་འབྲེལ་བྱས་དེ་ཞིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་དེ་ནས་ད་སྐད་ཡིག་སྐོར་ད་ཞུ་མི་དགོས་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་ཁྱེད་རང་ཚོ་ད་ད་གིན་ཁྱེད་རང་གི་གསུང་ཡ་འདི་ནང་ལོགས་ལ་གསུངས་སོང་། སྔས་མ་ལོ་གཅིག་གཉིས་ཅིག་རྒན་པ་ཚོར་བོད་ཡིག་ཁྲིད་ཡ་ད་འདུག་བྱུང་སོང་། ད་འདི་གའི་ཚང་མ་ལོ་རྒྱ་ཁྱབ་མེད། སྤྱི་བཏང་གི་མི་ཚོགས་འདུའི་ནང་ལོགས་ལ་དགོངས་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད། དེའི་ནང་ལོགས་ལ་གཏན་འབེབས་བྱས་ཡ་དེ་འདྲ་ཡོང་གི་རེད། ཡང་གཏན་འབེབས་བྱས་བཞག་པ་དེ་འདྲ་ཡང་ལག་བསྟར་བྱེད་ཐུབ་མ་ཐུབ་ལབ་ཡ་དེ་ཡང་ས་ཆའི་གི་གནས་བབ་དང་ཁོར་ཡུག་དང་མང་པོ་ཞེ་པོ་ཅིག་ལ་རག་ལས་ཀྱི་རེད། ཁྱེད་རང་ཚོ་དེའི་པོར་ཊི་ལེན་ལ་མཐུན་རྐྱེན་ཚང་མ་འཛོམས་བྱས་ད་དེ་ག་རེ་ཟེར་རེད། དགེ་རྒན་ཚོ་ཡིན་ནའི་རེད། སློབ་གྲྭའི་འགན་འཁྱེར་མཁན་ཚོ་ཡིན་ནའི་རེད། དགེ་རྒན་དང་བླངས་གནང་མཁན་ཚོ་ཡིན་པ་ཡིན་ནའི་ཚང་མ་ལ་དཔེ་ཨ་རུ་བུ་རུ་བྱས་བྱས། དེ་ལ་ཡག་ཐག་ཆོད་ཡོང་གི་ཡོད་རེད། ཡང་བོད་རིགས་སྤྱི་མཐུན་ཚོགས་པ་ཆུང་ས་དེ་ཚོ་ལ་གཟའ་མཇུག་སློབ་གྲྭ་ཚུགས་མ་ཐུབ་པའི་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་། བོད་རིགས་ཚོགས་པ་ཆུང་ས་ཆུང་ས་དེ་ཚོ་ལ་ཡ་ད་དྲ་ཐོག་ནས་དེང་སང་བོད་ཡིག་བསླབ་མཁན་སེ་ར་སྡེ་བ་ནས་བསླབ་ཀྱི་འདུག་ཨ་ནི་དེ་བ་ཅིག་རྒྱ་གར་ནས་ཡང་ཅིག་བོད་ཡིག་འཛིན་གྲྭ་ཁྲིད་མཁན་དེ་འདྲ་ཡང་སོ་སོ་སྒེར་གྱི་དྲ་ཐོག་ནས་བསླབ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ད་ང་ཚོ་ཤེས་རིག་ལས་ཁུངས་ཡང་ཅིག་འབད་བརྩོན་ཅིག་བྱས་ནས་དྲ་ཐོག་ནས་འཛིན་གྲྭ་ཁྲིད་ཡ་དེ་ཚོ་ཚང་མ་ལོག་ལ་སྤྱི་སྙོམས་འདྲ་བོ་ཅིག་ཁྲིད་ཐུབ་པ་འདྲ་བོ་བྱུང་བ་ཡིན་ན། འདི་ཏན་ཏན་ཕན་ཐོགས་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་དེ་གཟའ་མཇུག་སློབ་གྲྭ་ལ་གཟའ་སྤེན་པ་ཡིན་ནའི་རེད། ཉི་མ་ཚོགས་ཀྱི་ཡིན་ནའི་རེད། ས་ཁུལ་མི་འདྲ་མི་འདྲ་རེད། འགྲོ་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད། ཨ་ནི་ཁ་ཤས་ཞོགས་ཀས་རིང་ཁར་འཛིན་གྲྭ་ཚོགས། ཉིན་གུང་རྒྱབ་ལ་རིག་གཞུང་འཁྲབ་སྟོན་བསླབ་ཡ་དང་དེ་འདྲས་ད་ཅིག་རོལ་ཆ་བསླབ་ཡ་དང་དེ་འདྲའི་རིགས་དེ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་མཚམས་མཚམས་ངས་ལབ་བསྡད་ཀྱི་ཡོད་ད། ང་ཚོ་དེ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན། ཉི་མ་གཅིག་ནང་ལོགས་ལ་ཡ་བོད་ཡིག་གི་འཛིན་གྲྭ་ཡོད་ཡོད་པ་རེད་པ་ད། རེད་པ། དེ་ལོ་12སློབ་སྦྱོང་བྱས་ཚར་བའི་རྗེས་ལ་བོད་ཡིག་མཁས་པ་ཆགས་ཡ་ཁག་པོ་རེད་འདུག་ཁ་ཤས་སྙན་ཞུ་ཡག་པོ་བྲིས་མ་ཐུབ་མཁན་དེ་འདྲས་ལྷག་བསྡད་ཀྱི་ཡོད་རེད། ད་དེ་གཟའ་མཇུག་ལ་ཡ་བདུན་ཕྲག་གཅིག་ནང་ལ་ཆུ་ཚོད་2ལབ་དུས་ཙམ་པ་ལ་ འདིའི་ལོ་གཅིག་ནང་ལོགས་བདུན་ཕྲག་52་ཡོད་རེད། བདུན་ཕྲག་52་ཚང་མ་ལབ་ཐུབ་ཀྱི་ཡོད་མ་རེད། ཡང་གུང་སེང་དང་ཅིག་མང་པོ་ཅིག་བྱེད་དུས་ཙམ་པ་ལ་ད་མཐའ་མ་བདུན་ཕྲག་20 30་ག་ཚོད་ཅིག་ལབ་ཐུབ་ཀྱི་ཡོད་རེད། དེའི་ནང་ལོགས་ལ་གཞོན་སྐྱེས་དེ་ག་དེ་བོད་ཡིག་མཁས་པ་ཆགས་དགོས་རེད་ཟེར་ན་དེ་ང་ཚོ་རེ་བ་ཆེ་དྲགས་པ་རེད། དངོས་ཡོད་གནས་ཚུལ་དང་འཚམ་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དངོས་ཡོད་གནས་ཚུལ་དང་འཚམ་པ་བྱས་བྱས་ད་གང་ལྟར་ད་ལྟ་བར་དུ་ཅིག་ཚང་མ་ལོག་འབད་བརྩོན་བྱས་ཏེ་དེ་གི་ས་བོན་སུ་རུ་ཞིག་ཡག་པོ་བཏབ། ད་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་དེ་ལ་འཛིན་གྲྭ་གཉིས་མ་ཐུག་སོང་མ་ཡིན་ནའི་ནང་ལ་ཕ་མ་ཚོས་འགན་འཁྱེར། ངས་ད་རིང་འདི་ད་གིན་དེ་ནས་ངོ་སྤྲོད་གནང་བར་ད་ལྟ་སློབ་མ་མང་པོ་ཞེ་པོ་ཅིག་ལ་ད་སྲིད་འཛིན་གྱི་ཕྱག་རྟགས་འདུག་ཟེར་ནས་གཟེངས་བསྟོད་འདུག་ཟེར་ནས་བྱུང་བ་རེད་བ། དེ་གའི་དེ་གཅིག་ནི་སོ་སོའི་ཕྲུ་གུ་སོ་སོ་སོའི་གི་འདོད་པ་བཅས་རེད་དེ། གཉིས་ནས་ཕ་མའི་གི་ལམ་སྟོན་འོག་ནས་འགྲོ་གི་ཡོད་རེད་བ། ལྷག་པར་དུ་ཕྲུ་གུ་ཆུང་ཆུང་ཡིན་དུས་སོ་སོ་སོ་ཐག་གཅོད་ཡག་གི་ནུས་པ་ཡོད་མ་རེད་བ། ཕ་མས་གི་རོགས་བྱས་ན་མ་གཏོགས། བྱས་ཙང་ཕ་མས་གི་ངོས་ནས་འགན་འཁྱེར་རོགས་བྱས་པ་ཡིན་ན། ངས་ལབ་གི་ཡོད། ད་ང་ཚོ་སྤྱི་ཚོགས་རྙིང་པ་ནང་ལ་བལྟས་པ་ཡིན་ན། ཨ་ནི་སུད་སི་ནང་ལོགས་ལ་དང་པོ་ང་ཚོ་ཅིག་ཕྲུ་གུ་གསོས་ཕྲུག་བཏང་བཞག་པ་དང་ཕ་མ་ཚོ་མཉམ་བཏང་བཞག་པ། ཕ་མས་འགན་འཁྱེར་མཁན་ཕྲུ་གུ་ཚོ་དེང་སང་ང་ཚོའི་གི་ལོ་ཚོད་དེ་ཆགས་བསྡད་ཡོད་རེད། མི་རྒན་པ་ཚོ། ང་ཚོའི་ལོ་ཚོད་ཆགས་བསྡད་ཡོད་ཚོ་ཕ་མས་འགན་འཁྱེར་བ་དང་། ད་གསོས་ཕྲུག་རང་བཏང་བྱས་སྒོ་སེར་རང་ནང་བསྡད་ཤེས་པ་ཚོ་ཁག་ཡོད་མ་རེད། ག་རེ་ཟེར་ན་ཁོ་གསོས་ཕྲུག་རང་བྱས་བསྡད་པ་རེད། སྐད་རྒྱག་མཁན་ཡོད་མ་རེད་བ། ཡིན་ནའི་ཕ་མས་ཀྱི་སྐད་ཡག་པོ་རྒྱག་པ་ཚོ་ད་ལྟ་གི་རྒན་པ་ཆགས་ནས་བོད་སྐད་ཁྲག་ཁྲག་ཡག་ཐག་ཆོད་དེ་འདྲ་ཡོད་རེད། དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཕ་མས་ཀྱི་འགན་ཡག་པོ་ཅིག་འཁྱེར་བ་ཡིན་ན་ཕྲུ་གུ་རང་བཞིན་གྱིས་བོད་སྐད་ཡོད། གཞན་པ་ཕྲུ་གུ་ཆུང་ཆུང་ཟ་དགོས་ན་རེད། བཏུང་དགོས་ན་རེད། དུག་ལོག་གོན་དགོས་ན་རེད། ཕ་མས་ཀྱིས་སྤྲད་ན་མ་གཏོགས་ཅིག་གི་འགྲོ་ས་མེད་བ། སྔོན་མ་ང་སྦེལ་ཇམ་ཅིག་ཕྱིན་རྗེས་ང་ཚོ་ངོ་ཤེས་པ་ཅིག་ཟ་ཁང་ཞིག་ཡོད་རེད། དེའི་ནང་ལོགས་ལ་མི་གཅིག་སླེབས་སོང་ས། གདོང་པ་འདུག་ས་ན་བོད་པ་རེད་ཤག་ཟེར། ཅེས་ཁོ་རང་མཉམ་དེ་སྐད་ཞུས་སོང་ན་བོད་པ་ཡིན་ཟེར་གྱི་འདུག་ས། ད་ང་བོད་སྐད་ཤེས་ཀྱི་མེད་ཟེར། ང་བོད་སྐད་མ་ཤེས་ཡ་དེ་ངའི་ཕ་མའི་གི་ནོར་འཁྲུལ་རེད་ཟེར་ནས་ཁོ་རང་ལབ་ཀྱི་འདུག་ས། ག་རེ་ཟེར་ན་ཕ་མ་གཉིས་ཕྱི་རྒྱལ་ལ་ཡོང་། ཁོ་རང་གཉིས་དང་པོ་ཨིན་ཇི་ཞེ་དྲག་ཤེས་ཀྱི་མི་འདུག་གཞུག་མ་སྤུ་གུ་ཤེས་ཀྱི་མ་རེད་བསམ་ནས་ཁོ་རང་གཉིས་ཨིན་ཇི་ཆག་སྐྱོ་དེ་སྤུ་གུ་ལ་རྒྱབ་ཀྱི་བསྡད་འདུག་ཨ་ནི་སྤུ་གུ་སློབ་གྲྭ་ལ་ནི་མི་སྐད་ཡིག་གཞན་པ་མ་གཏོགས་ཅིག་གིས་བོད་ཡིག་ལབ་མཁན་ཡོད་མ་རེད་བ། དེ་བྱས་ཙང་ད་ང་བོད་པ་ཡིན། བོད་པའི་སྤྱི་ཚོགས་ནང་ལ་འགྲོ་མཁན་འགྲོ་གི་འདུག་ཡིན་ནའི་བོད་སྐད་ཤེས་ཀྱི་མེད་དུས་ཙམ་པ་ལ་རང་བཞིན་གྱིས་ཁོ་མ་འདྲ་བ་ཆགས་འགྲོ་གི་འདུག་འདི་བཟོ་མཁན་དེ་ངའི་ཕ་མ་རེད་ཟེར་ནས། འོ་ད་ཁྱེད་རང་ཚོ་ནང་ལོགས་ལ་གཞུག་མ་སྤུ་གུ་གི་ཕ་མ་ལ་མཛུབ་གུ་བཙུགས་དགོས་མེད་ན། ཁྱེད་རང་ཚོ་ནང་ལོགས་ལ་ཡོད་ཀྱི་རེད་རོ། སྤུ་གུ་བོད་སྐད་ཡག་པོ་རྒྱག་མ་ཐུབ་མཁན་ཚོ་གཞུག་མ་ཕ་མས་ཀྱི་དོ་སྣང་སྤྲད་མ་སོང་ཙང་ད་རང་རེད། ཚུར་མཛུབ་གུ་བཙུགས་ཡོང་གི་རེད། ད་ཕར་མཛུབ་གུ་བཙུགས་ས་ཡོད་མ་རེད། རེད་བ། དེ་འགན་འཁྱེར་མ་འཁྱེར་དེ་སོ་སོའི་ཕ་མ་ལ་རག་ལས་ཀྱི་རེད། ཨ་ནི་ཆུང་ཆུང་ནས་བྱས་ནས་སྤུ་གུ་ལ་ད་ཀར་ཊུན་བསྟན་པ་ཡིན་ནའི་རྦད་དེ་ཀར་ཊུན་དེ་ཡི་གོ་ཟེར་དེ་ག་ཨིན་ཇི་ད་དེ་འདྲ་རྐྱང་རྐྱང་མ་གཏོགས་ཡོད་ཡོད་མ་རེད། ད་ང་ཚོ་དེ་བྱུང་ན་འགུལ་རིས་ཀྱི་ཐོག་ནས་ག་ཚོད་བཟོ་ཐུབ་ཐུབ་ཅིག་བཟོ་དགོས་ཀྱི་ཡོད་རེད། ད་ལྟ་གོང་ཆེ་དྲགས། ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འགུལ་རིས་བཟོ་མཁན་དེ་ཉུང་ཉུང་ཞིག་མ་གཏོགས་མི་འདུག་ཡོད་མཁན་ཚོ་གིས་ད་ལྟ་ང་ཚོ་ནང་མཉམ་ཞུགས་བྱེད་མཁན་དེ་དཀོན་པོ་རེད་ཤག་དེ་ཚོ་རྒྱུ་ཆ་མང་བཟོ་ཐུབ་པ་ཡིན་ན་སྤུ་གུ་ཆུང་ཆུང་ནས་བྱས་ནས་ཨ་ནི་གཅིག་བོད་པའི་གི་མིའི་གཟུགས་པོའི་དབྱིབས་ཡིན་ནའི་བོད་པའི། དུག་ལོག་ཡིན་ནའི་བོད་པ། ཁོར་ཡུག་ཡིན་ནའི་བོད་པ། དེ་འདྲ་བྱས་ནས་མཐོང་བ་ཡིན་ན་ཆུང་ཆུང་ནས་ཀླད་པའི་ནང་ལོགས་ལ་ཡང་ས་བོན་སུ་རུ་འཛུགས་བཞིན་བཏབ་ཡོང་གི་རེད་བ། འོ་དེ་འདྲའི་སྒང་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་ཞེས་ཁྱེད་རང་གསུངས་པ་དེ་གའི་ཚང་མ་ལ་མོས་མཐུན་ཞུས་པའི་ཐོག་ནས་ཕ་མ་ཚོས་འགན་མང་ཞིག་འཁྱེར་རོགས་བྱེད་ཞེས་དེ་ག་བ་ཡིན་ནའི་ད་ཞུ་ད་བསྡད་ཀྱི་ཡོད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་ད་ལུང་པ་གང་བཤད་ཚར་བ། ད་གྲོས་ཚོགས་ནང་ཆུ་ཚོད་མང་པོ་བཤད་ཚར་ཡིན། འདི་སྒང་ལ་ཁྱེད་རང་མ་རྩ་བླུག་གི་ཡོད་གསུང་གི་འདུག་བ། ཨ་ནི་སྦྱིན་བདག་དེ་གའི་དེ་ཚོགས་འདུ་ཚོགས་ཤོག་ལབ་ན་ཡོང་རོགས་བྱེད་ཀྱི་མི་འདུག་མི་25་ཅིག་གིས་མ་རྩ་བླུག་གི་ཡོད་རེད། རེད་བ། མི་དྲུག་བདུན་10་ཙམ་མ་གཏོགས་ཡོང་རོགས་བྱེད་ཀྱི་མི་འདུག་ཚོགས་འདུ་ནང་ལོགས་ལ་སོ་སོའི་དངུལ་བླུག་བཞག་ཡོད་རེད་ད། སོ་སོའི་དངུལ་བདག་པོ་རྒྱག་ཡས་ཀྱི་ཐོག་ལ་ཚོགས་འདུ་ཚོགས་ལབ་ན་ཡོང་རོགས་བྱེད་ཀྱི་མི་འདུག་དེ་འདྲས་རེད་ད་དོ་ན། ད་ལྟ་ཡོད་བཞག་པའི་གི་མ་རྩ་དེ་གི་ནི་ཁུངས་འཁྱོལ་ཡ་ཁོ་རང་རེད་མི་འདུག་དངོས་གནས་ཚོང་གི་འགྲོ་སྟངས་བྱས་པ་ཡིན་ན་དང་པོ་ནས་ཁ་ཤས་ཀྱི་མ་རྩ་བླུག་རྒྱུ་གི་ལབ་གི་འདུག་ནང་སྲིད་ལས་ཁུངས་འགྲོ་བསྡད་ཀྱི་འདུག་གངས་ལྗོངས་ཁང་དཔལ་འབྱོར་ཞབས་ཞུ་ཁང་ག་རེ་བྱས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ལབ་གི་འདུག་ནང་སྲིད་ལས་ཁུངས་དེ་ཁེ་མེད་ཚོགས་པ་རེད། སྤྱི་ཚོགས་ཞབས་ཞུའི་ཚོགས་པ་རེད། ད་ལྟ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ཚོང་གི་སྡེ་ཚན་རེད། དེ་ད་མ་རྩ་བླུག་མཁན་ཚོ་གིས་ཧ་གོ་དགོས་རེད་བ། དེའི་ནང་ལ་མ་རྩ་བླུག་མཁན་ཁ་ཤས་ཅིག་ཤེས་ཀྱི་འདུག་ཁོང་ཚོ་ག་རེ་ཟེར་ན་སི་ཊོག་དང་དེ་འདྲའི་སྒང་ལ་དེ་བྱེད་ཀྱི་ཡོད་ཟེར། འདི་ནང་ལ་མི་གཉིས་གསུམ་ཁོང་ཚོགས་འདུ་ལ་ཕེབས་ཀྱི་འདུག་ཁོ་རང་ཚོ་གི་གནས་སྟངས་དེ་གསུང་གི་འདུག་དེའི་ཚུར་དེ་དུས་སྐབས་དེ་དུས་འགྲེལ་བཤད་ག་རེ་རྒྱག་དགོས་ན་ང་ནི་ཤེས་ཀྱི་མེད། སུ་སླེབས་ཡོད། སུ་ཕྱིན་ཡོད་མེད་དེ་ངས་ཤེས་ཀྱི་ཡོད། ཡིན་ནའི་འགྲེལ་བཤད་ག་རེ་བརྒྱབ་ཡོད་མེད་ངས་ཤེས་ཀྱི་མེད། ལོ་5་10་ཟེར་དེ་ང་ད་རིང་མ་གཏོགས་གོ་མ་སོང་། མ་རྩ་ལོ་5་རིང་ག་རེད་10་རིང་ག་རེད་ཟེར་ཡ་ཚོ་ཡོད་རེད། ད་རིང་མ་གཏོགས་གོ་གོ་མ་སོང་། ད་ཡིན་ནའི་དོན་དག་ག་རེ་རེད་ཟེར་ན། མ་རྩ་བླུག་ཡས་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་Non Banking Financial Corporation འདིའི་འོག་ལ་ཡ་ས་ཡིག་བཙུགས་ཡོད་རེད། Non-Banking Financial Corporation ཟེར་ཡ་དེ་ཚོང་གི་སྡེ་ཚན་རེད། རེད་བ། དེ་ཡིན་དུས་ཙམ་པ་ཚོང་གི་འགྲོ་སྟངས་གཞིར་བཟུང་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ད་དེའི་ནང་ལ་མ་ཤེར་ཉོས་བཞག་པ་དེ་ཚོ་ཤེར་རང་རེད། ཤེར། ཤེར་དེ་འཛམ་བུ་གླིང་ག་བ་ཡིན་པ་ཡིན་ནའི་ཤེར་ཕར་ཚུར་ཚོང་རྒྱག་དགོས་རེད་མ་གཏོགས་ཅིག་གིས་ད་དཔལ་འབྱོར་ལས་ཁུངས་ཀྱིས་ཡར་ཤེར་ཉོས་ནས་བྱས་ཡོད་མ་རེད་བ། འདི་བྱས་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་འདིའི་ནང་ལོགས་ལ་ཨ་ནི་ཚང་མ་དཔལ་འབྱོར་ལས་ཁུངས་ཆགས་འགྲོ་གི་འདུག་གཞུང་མང་བོད་མིའི་སྒྲིག་འཛུགས་ག་ཅིག་དངུལ་ཆགས་འགྲོ་གི་འདུག་འདི་དང་པོ་ནས་འགོ་བཙུགས་དུས་ནས་བྱས་ནས་མང་ཚོགས་ལ་གསལ་པོ་ཡོད་མེད་ངས་གསལ་པོ་བཟོ་ཡོད་མེད་ང་ཤེས་ཀྱི་མེད། གང་ལྟར་ང་ཚོ་ཡར་སླེབས་ནས་གནས་སྟངས་ཅིག་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་སྒྲུང་མང་པོ་ཞེ་པོ་ཅིག་གོ་གི་འདུག་རེད་བ། ཨ་ནི་ཅིག་དགོན་པ་ཁག་ལ་དངུལ་མང་དགོན་པ་ཁག་དངུལ་ཡོད་པ་ཚོས་ག་ཚོད་ཁྲིམས་མཐུན་ཉར་བསྡད་ཡོད་རེད། ཕྱི་རྒྱལ་མི་ཚོ་སུཊ་ཀེས་ནང་དངུལ་འཁྱེར་ཡོང་གི་འདུག་ཁོང་ཚོ་དེ་དངུལ་ནག་པོ་དེ་ང་ཚོ་དཀར་པོ་ག་འདྲ་བཟོ་ཐུབ་ཀྱི་རེད་བོད་སྐད་ལ། རེད་བ། ད་ད་ལྟ་མ་རྩ་ཡོད་པ་དེའི་སྒང་ནས་ཚོང་གི་སྡེ་ཚན་གྱི་ཐོག་ནས་དངོས་གནས་Chief Executive Officer དང་Financial Officer དང་ཅིག་ཚང་མ་བཙུགས་དགོས་ཀྱི་ཡོད་ན་ད་ག་རང་ལ་ཨ་ལས་གླ་ཆ་སྤྲད་ཡ་ཁོ་རང་ལ་འབུམ་90ལྷག་ཞིག་འགྲོ་གི་འདུག་ཨ་ནི་མ་རྩ་ཁོ་རང་འབུམ་550ཙམ་མེད་བ། དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་500བྱས་དེའི་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་250བྱས་ནས་ཀོ་རོར་7ཕྱེད་ཀ་མ་གཏོགས་མེད་བ། དང་པོ་རེ་བ་འདྲ་བོ་དེ་ལྷན་ཁང་ཁག་གི་མ་དངུལ་འཛུགས་མཁན་དེ་ནང་ལ་ཡང་བཅུག་ཡག་བསམ་བཏང་ཡོད་ས་དེ་ཚོ་ཉེན་ཁ་ཆེན་པོ་རེད་བ། ཚོང་ལ་དེ་ནང་ལོགས་ལ་གྱོང་ཕྱིན་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོང་གུ་མཉམ་དུ་བཏོན་ཡ་རེད་བ། དེ་ཡོང་ཐབས་ཁོ་རང་ཡོད་མ་རེད། བྱས་ཙང་ད་ད་ལྟ་ཡིན་ནའི་སོན་དགོས་ཀྱི་ཡོད་ན་མ་རྩ་བླུག་ལབ་ཀྱི་ཡོད་བ། ཨ་ནི་མ་རྩ་ཆེ་ཙམ་བླུག་ན་ཨ་ནི་ཚོང་གི་ངོ་བོ་ཐོག་ནས་ད་རྦད་ཚོང་གི་ཐག་གཅོད་བྱེད་སྟངས་འཛིན་སྐྱོང་གི་ཚོང་ལབ་མཁན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་འབྱོར་ལས་ཁུངས་ངོས་བསྡད་ཡོད་དུས་ཙམ་པ་ཐག་གཅོད་ག་རེ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ནང་བཞིན་བྱེད་དགོས་རེད་བ། གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་དང་ཅིག་ཚོང་ལབ་མཁན་དེ་ལ་དེ་འདྲའི་བཀའ་འཁྲོལ་ཞུས་ནས་སྒུག་བསྡད་ཡ་ཡོད་མ་རེད་བ། ཐག་གཅོད་ཐག་ཐག་ཐག་བྱས་འགྲོ་དགོས་རེད་མ་གཏོགས་ཅིག་དེ་ནི་འགན་འཁྱེར་མཁན་ཚོ་ཡིན་ནའི་གླ་ཆ་ཆེ་ཙམ་སྤྲད། ད་ད་ལྟ་ཚང་མ་དཔལ་འབྱོར་ལས་ཁུངས་བྱས་བསྡད་ཡོད་ད། ང་ཡང་འདི་འགན་འཛིན་ལྷན་ཚོགས་ནང་ལ་བཞག་བཞག་ཡོད། ད་ཁ་སང་གྲོས་ཚོགས་ཀྱི་ཐག་གཅོད་བྱས་མ་ཤེར་བདག་པོ་དེ་ཚོ་ནང་ལོགས་ནས་འགན་འཛིན་གཉིས་ཤིག་བསྐོས་ན་ཟེར་ན་ཁྱོད་ཚོ་ནང་ནས་ལབ་མཁན་ཡོང་ད། འགན་འཁྱེར་གྱི་ཡོད་མ་རེད་སུ་གཅིག་གིས། སྤྱི་འཐུས་ནང་ལོགས་ནས་མང་པོ་ལབ་ཀྱི་ཡོད་རེད། ངས་སྤྱི་འཐུས་ལབ་མཁན་ཚོ་ད་ལྟ་བར་དུ་མ་རྩ་དངུལ་སྐར་མ་5ཅིག་བླུགས་མེད་པ་ལས། ད་ཁ་སང་གཅིག་བླུག་གི་ཡིན་ཟེར་ས་ག་ཚོད་བླུག་གི་ཡིན་ན་འབུམ་10བླུག་གི་ཡིན། འབུམ་10ག་རེ་ཕན་གྱི་རེད། རེད་བ། བྱས་ཙང་དེ་ཚོ་དངོས་ཡོད་གནས་ཚུལ་ཚང་མ་ལ་བལྟས་བྱས་མ་འོངས་པ་རྦད་ཁྱེད་རང་ཚོ་ལ་བློ་ཡ་མེད་པ་ཆགས་པ་ལས་ཨ་ནི་2026ནང་ལ་ཡང་གལ་སྲིད་ང་ཚོ་སྒོ་རེ་བརྒྱབ་པ་ཡིན་ན་ཨ་ནི་མ་རྩ་ཕར་སློག་ཐུབ་ཅིག་གནས་སྟངས་ཆགས་མེད། ད་ལྟའི་གི་ཁྲིམས་དང་སྒྲིག་གཞིའི་ཐོག་ནས་དཀའ་ངལ་མང་པོ་དེ་ཚོ་ཚང་མ་ལོ་རྒྱ་གར་གྱི་དངུལ་ཁང་ཆེན་མོའི་གི་འོག་ནས་དེབ་སྐྱེལ་བྱས་བཞག་རྒྱུ་རེད། Reserve Bank of India གི་འོག་ནས། འོ་གཞུང་མང་མེད་པ་བཟོ་དགོས་ཀྱི་ཡོད་ནའི་འདིའི་བརྒྱུད་རིམ་ཚང་མ་ལོ་Reserve Bank གི་འགྲོ་སྟངས་གཞིར་བཟུང་བྱས་ནས་མར་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་ད་ག་ཚོད་སྒོ་རྒྱག་གི་ཡིན་ད་ནི་སྒེར་གྱི་ཚོང་པ་ཅིག་སྒོ་རྒྱག་པ་ནང་བཞིན་བྱས་བྱས་ཡོད་མ་རེད། ད་འདི་ལ་process ཚང་མ་འགྲོ་དགོས་རེད། ད་འདི་ཚོ་ལ་འགྲོ་སོང་འགྲོ་དགོས་རེད། ལས་བྱེད་ཚད་ལྡན་ཅིག་མེད་པ་ཡིན་ན་དུས་ཚོད་ཏག་ཏག་ལ་སྙན་ཐོ་ཅིག་མ་བཏང་བ་ཡིན་ནའི། regulation བདུན་ཞིག་གི་འོག་ལ་ང་ཚོ་སྙན་ཐོ་བཏང་དགོས་ཀྱི་འདུག་འདི་དུས་ཚོད་ཏག་ཏག་མ་བཏང་བ་ཡིན་ན་ཆད་པ་རྒྱག་གི་ཡོད་རེད། ཆད་པ་ཁ་ཤས་ཕོག་ཚར་རེད། རེད་བ། དེ་ཚོ་དངོས་ཡོད་གནས་སྟངས་མང་པོ་ཅིག་ལ་ལྟ་ཡོང་དུས་ཙམ་པ་མི་ཁྱེད་རང་ཚོས་ཀུན་སློང་ཡག་པོ་ཅིག་ཐོག་ནས་ཁ་ཤས་ཀྱིས་གསུང་གི་འདུག་ང་ཚོ་དེ་བོད་པ་སྐྱོ་བ་ཚོ་ཅིག་ཕན་ཐོགས་ན་བསམ་ནས་མ་རྩ་ལ་ཕན་ཐོགས་ན་བསམ་ནས་ང་ཚོས་བྱས་པ་ཡིན་ལབ་གི་འདུག་དེ་ཡིན་པ་ཡིན་ན་ད་ལྟ་རྙོག་དྲ་ཞེ་དྲག་བཤད་དགོས་ཡ་མི་འདུག་བ་ནི། སུད་སི་ལ་ཁ་སང་མི་གཅིག་ཡོད། ཁོ་རང་མ་རྩ་མང་ཤོས་བླུགས་ཡོད་རེད། ཡང་ཁོ་རང་ཁ་སང་ང་ཟེར་གི་འདུག་ང་དངོས་གནས་དམིགས་ཡུལ་ད་ག་རང་ཡིན། ད་ད་ལྟ་འདི་སྒོ་བརྒྱབ་པའི་རྗེས་ལ་དངུལ་འདི་ཕི་ནས་ཕར་ཅིག་མ་རྩ་ང་ལ་སྐྱེད་ཀ་དགོས་ཡ་མི་འདུག་མ་རྩ་དེ་ཕི་ནས་ཕར་ཕན་ཐོགས་རོགས་བྱས་ན་བེད་སྤྱོད་བཏང་རོགས་བྱེད་ཟེར་གི་འདུག་དེ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད། ཨ་ནི་2026ལ་སྒོ་བརྒྱབ་པའི་རྗེས་ལ་ཁོ་རང་གི་མ་རྩ་ག་རེ་ཡོད་པ་དེ་ཡང་དེ་བ་དགོས་ཡོད་ཟེར་མཁན་དེ་འདྲ་འདུག་བ། རོགས་པ་དགོས་ཡོད་ཟེར་མཁན་དེ་ཚོ་ཚང་མ་ལ་རོགས་བྱེད་ཡ་ལ་ཕན་ཐོགས་ཀྱི་རེད། དེ་མིན་པ་དེ་ཚོ་ད་ཕར་ལོག་བྱས་གཙང་མ་བཟོས་ན་ཡག་གི་རེད་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚོང་རྒྱབ་ཟེར་ཡ་དེ་ཟམ་གདོང་རིན་པོ་ཆེའི་སྐབས་ནས་ཐག་གཅོད་ཚར། 2001ནས་ཕྱིན་ནས་བོད་མིའི་སྒྲིག་འཛུགས་ཀྱི་ཚོང་རྒྱག་ཡ་དེ་ཚོ་ཚང་མ་ལ་སྒེར་བདག་ཅན་དུ་བསྒྱུར་དགོས་ཡ་ད་ཚང་མ་གཙང་མ་བཟོས་ཚར། རེད་བ། གཞུང་གི་ཚོང་རྒྱབ་ལས་ད་ལས་ཚོང་ཁང་གཅིག་ཟིན་དགོས་ནས་ཁག་པོ་འདུག་བ། ང་ཚོ་མཐོང་ཚར་བ་རེད་ཚང་མ་ལོ། ད་སྦེང་ལོར་ཚོང་ཁང་མ་ན་ལི་ཚོང་ཁང་ལྡི་ལི་ཚོང་ཁང་ཚང་མ་མཐོང་ཚར་རེད་དཔལ་འབྱོར་ལས་ཁུངས་བ་ལ། རེད་བ། མི་སྒེར་ཡིན་ན་ཚོང་ཡག་པོ་ཡོད་ན་ཆུ་ཚོད་8པ་9པ་བར་དུ་བསྡད་དགོས་བྱུང་ནས་བསྡད་ཀྱི་རེད་བ། བོད་མིའི་སྒྲིག་འཛུགས་ཡིན་ན་དུས་ཚོད་ཏག་ཏག་སྒོ་བརྒྱབ་འགྲོ་ཤེས་ཀྱི་རེད། ཚོང་པ་ཚོང་ཁང་ཅ་ལག་ཉོ་མཁན་ཡོད་ནའི་རེད་མེད་ན་འདྲ། འདུག་བཞིན་འགྲོ་ཤེས་ཀྱི་རེད། འདི་ག་འདྲས་ཁེ་བཟང་བཟོ་ཐུབ་ཀྱི་རེད། ཡང་མིན་ན་མི་ཐག་ཆོད་འདིར་སྤྱི་སེམས་ཞེ་པོ་ཅིག་དགོས་ཅིག་རྦད་དེ་བསྡད་དགོས་རེད་བ། དེ་ཚོ་ཁག་པོ་ཞེ་དྲག་རེད། དེ་ཚོ་ཁྱོན་ཡོངས་ནས་སྒྲིག་འཛུགས་ཅིག་གཞུང་གཅིག་གི་ཚོང་རྒྱབ་དང་མི་བཏང་མི་རྒྱབ་ཟེར་ཡ་ཚོ་ང་ཚོ་2001ནས་ཐག་གཅོད་ཟིན་པ་རེད། ད་ཡང་བསྐྱར་དེ་འཁྱེར་ཡོང་འདུག་བ། ཡང་མིན་ན་དེ་ཁུངས་འཁྱོལ་བ་ཞིག་བྱ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་བླུགས། ཡིན་ནའི་འཛིན་སྐྱོང་དེ་ཕར་སྒེར་རང་གི་ཚོང་རང་གི་ངོ་བོ་ཐོག་ནས་འཛིན་སྐྱོང་ བྱེད། ཨ་ནི་ཁོ་ག་འདྲས་ཨ་ལོ་བདག་དགོས་ཡིན་ན་རྒྱབ་ནས་འགྲོ་ཡ་རེད། མ་རྩ་གསར་པ་ག་ཚོད་འཚོལ་དགོས་ཡིན་ན་རེད། ད་ལྟ་ང་ཚོ་མ་རྩ་གསར་པ་འཚོལ་ཕོད་ཀྱི་མི་འདུག་ཨ་ནི་བླུག་མཁན་ཟེར་ཡ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ཁོ་2026ལ་ད་སྒོ་མ་བརྒྱབ་ན་ཐབས་མེད་རེད། ཨ་ནི་གཞུང་མང་2026སྒོ་མ་ཡིན་གཞུང་མང་ཁྱེད་རང་ཚོ་མ་རྩ་དེ་ཕར་སློག་ཡ་ཡོད་མེད་གང་ཞིག་ད། ཨ་ནི་ཚོང་རེད། དེ་དུས་སྐད་རྒྱག་ཡ་ཡོད་མ་རེད། ཁོ་ཚོང་གི་མ་རྩ་སྒང་ལ་བླུགས་བཞག་ཡོད་རེད་མ་གཏོགས་སྤྱི་ཚོགས་བདེ་དོན་སྒང་ལ་བླུགས་བཞག་ཡོད་མ་རེད། འོ་འདུག་སེ་རེད། ཡ། ཏོག་ཞུ་ཨ། ད་ལྟ་ཕ་གི་གཅིག་ཆགས་ཀྱང་ཡིན་དེའི་རྗེས་ལ་ཁྱེད་རང་དང་། ཨོ་ཁྱེད་རང་དཔལ་འབྱོར་ཞབས་ཞུ་ཁང་མ་རེད་པ། དཔལ་འབྱོར་ཞབས་ཞུ་ཁང་མ་རེད་པ། ཨང་ལེ་ཨོ་དེའི་རྗེས་དེའི་རྗེས། སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་དོན་གཅོད་ཀྱི་ད་སྐྱབས་མགོན་ཐོན་ཁ་ལྟ་བུའི་དེ་ག་ཚོད་ཅིག་ད་སྐུ་ལས་བསྐྱོན་བྱས་ང་ཚོ་བོད་འབངས་ཡོངས་དེ་ག་ཚོད་བཀའ་དྲིན་བསྐྱངས་བཞག་ཡོད་རེད། ཨ་ནི་ད་འདི་ལྟར་ཡིན་ནའི་ལས་རྒྱ་ནག་གཞུང་གི་ཨ་ལས་སྐུ་མདུན་ཨ་འདི་ཞལ་ཞུ་ཟིལ་པ་གྲོགས་མོ་འདྲ་པོ་ཅིག་ཡོད་པ་དེ་ལ་ཨ་ནི། དེ་ལས་ལྷག་ད་མ་འོངས་པའི་གི་ཨ་ནི་སྐུ་ཕྲེང་15པའི་གི་དེའི་སྒང་ལ་ཁོ་རང་ཚོ་གི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ད་ལས་འགུལ་མང་པོ་ཅིག་སྤེལ་གི་ཡོད་རེད། འདི་ནང་ནས་མ་ཚད་པའི་ང་རང་ཚོའི་བོད་རིགས་ནང་ལས་ད་དངོས་གནས་ང་ཚོ་སྐབས་གཅིག་ལ་བོད་པ་ས་དེ་ནི་ཆོས་བྱེད་མཁན་ཅིག་བཟོ། སྐབས་གཅིག་ལ་ནི་སེམས་པའི་ནང་གདོང་འདྲ་ཞུ་ནང་བཞིན་བྱས་ད་དེ་ག་ཚོད་བཀའ་དྲིན་བསྐྱངས་ཡོད་ནའི་ལས་ད་སྐྱབས་མགོན་རིན་པོ་ཆེ་རྩིས་མེད་ཞུ་མཁན་མང་མང་འགྲོ་དུས་ཙམ་པ་ཡ། ཨ་ནི་ངའི་དྲི་བ་དེ་འདི་ཡིན། ཨ་ནི་ད་སྐྱབས་མགོན་དོན་གྱི་བདག་པོ་ད་ཨ་ནི་སྐུ་ཞབས་བློན་པ་ད་ང་རང་ཚོ་དེ་ཨ་ནི་མཆོག་སྤྲུལ་སྐུ་རྣམ་སྤྲུལ་ཕེབས་ཡོད་རེད། དེ་ལས་ད་འདི་འདྲའི་ཕེབས་ཡོད་དུས་ཙམ་པ་ད་སྐུ་ན་འདི་ག་ཚོད་ཡར་བགྲེས་འགྲོ་དུས་ཙམ་པ་ད་ཐུགས་དྲན་མ་གསོས་ཡག་གི་མཛད་པ་དེ་འདྲའི་ད་འདི་འདྲའི་གི་ད་དགུང་ལོ་ཡར་བགྲེས་བགྲེས་ཕེབས་དུས་ཙམ་པ་ཡང་བགྲེས་པོ་ཚོ་སྐུ་ཅིག་ངའི་རྣམ་རྟོག་ལ་ངོ་དུ་མ་བསམ་རོགས་གྱིས། ད་དེ་ང་རང་ངོས་ནས་སེམས་འཚབ་རུ་བྱུང་གི་འདུག་ད་དེ་ཡོང་དུས་ཙམ་པ་ཡ་སྐྱབས་མགོན་དོན་གྱི་བདག་པོ་དགུང་ལོ་113འམ་25བར་དུ་ང་རང་བོད་འབངས་ཀྱི་བསོད་ནམས་ཀྱིས་འཁྱོག་ན་ད་ཞུ་གཏན་འཁེལ་བ་རེད། ཨ་ནི་ད་ཡིན་ནའི་ལས་སྐབས་གཅིག་ལ་བསོད་ནམས་མ་འཁྱོག་པ་དེ་འདྲ་བྱུང་བ་ཡིན་པས་ན་དཔེ་བསགས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ཡ་ཨ་ནི་སྐུ་ཕྲེང་གལ་སྲིད་15པ་ཅིག་ཆིབས་བསྒྱུར་གནང་གི་ཡོད་མེད་དང་གལ་སྲིད་ཆིབས་བསྒྱུར་གནང་བ་ཡིན་པ་ཡིན་ན་ཨ་ནི་སྐྱབས་མགོན་དོན་གྱི་བདག་པོ་དེ་ཨ་ནི་བཀའ་སློབ་ལམ་སྟོན་ཅིག་གནང་ཕྱོགས་དང་དེ་འདྲའི་སྐོར་ལ་ཨ་ནི་བཀའ་ཤག་ཕྱོགས་ནས་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་ཕྱོགས་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་གདན་ས་གསུམ་ཕྱོགས་ནས་ཡིན་ནའི་དེ་འདྲའི་ཅིག་བཀའ་སློབ་ཅིག་ཞུས་ཡོད་རེད་པས། འདི་གནད་འགག་ཆགས་ཀྱི་ཡོད་པས་ཅིག་འདི་ཅིག་བཀའ་སློབ་ཅིག་ཞུ་ཡ་ཡིན། ང་ཚོའི་ཕ་མ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་གི་མི་རབས་འདི་ནང་ལ་ད་ང་ཚོ་ཕྱི་རྒྱལ་ཁག་ལ་ནི་སེམས་ད་ག་རང་རེད་བ། ཨ་ནི་གཞིས་ཆགས་ཁག་ལ་ནི་དེ་ལས་སྡུག་པོ་རེད། ད་སྤུ་གུ་རུ་སྐྱེས་ལོ་གཅིག་སྐྱེ་རོགས་བྱེད་དགོས་མ་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་ཡ་ང་ཚོའི་གི་མི་རབས་དེ་ཡོད་རེད་བ། ལྒང་བུ་ཕུ་ཤིབ་ནས་ཤ་ཚུར་མ་ཤི་སོང་ན་ཨ་ནི་དངོས་གནས་ཁོ་ར་ཨ་ནི་ང་ཚོ་འགྲོ་གི་རེད་བ། ཨ་ནི་ང་སྙིང་ག་རེ་བྱེད་ཀྱི་འདུག་ཟེར་ན་ང་ཚོའི་སྤུ་གུ་དེ་ཚོ་དངོས་གནས་ཁོ་ར་ལྒང་བུ་ཨ་ད་ཕུ་རྒྱབ་བསྡད་སོང་ན་བོད་ས་བསྟན་ཡ་ཡོད་རེད། ག་རེ་ནས་བསྟན་ཡ་ཡོད་རེད་བ། ད་ཕུ་དེ་འདུག་ཙམ་མ་ཧོབ་ད་ཅིག་བཤད་སོང་ན་སྤུ་གུ་ནང་ཁུལ་ཕར་ཚུར་བོད་པ་ག་བ་ཡིན་མིན་འཚོལ་དགོས་ཡ་གི་དུས་ཚོད་ཅིག་མ་སླེབས་མ་སྲིད་པ་རེད་མི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་འདི་ཛ་དྲག་ཅིག་ཟེར་གི་ཡོད་མེད་ད་གལ་སྲིད་ཟེར་གི་ཡོད་ན་ཨ་ནི་ཅིག་མི་འབོར་འཕེལ་རྒྱས་ཐོག་ལ་ཨ་ནི་ད་ཅིག་ཨ་ནི་བཀའ་ཤག་ལས་ཐོག་རེད། ད་ག་ནང་བཞིན་འབྱུང་འགྱུར་བཀའ་ཤག་གི་ལམ་སྟོན་གང་མང་ཞིག་གནང་འདུག་འདིའི་སྐོར་ལ་དགོངས་འཆར་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། དེ་ཁ་པར་དེ་རྒྱང་བསྒྲགས་དེ་བཤད་ན་མ་གཏོགས། ཁ་སང་ཊོག་ཤོ་དེ་ནང་ལ་ཡ་ཤེས་རིག་དྲུང་ཆེ་ཡིན་གསུང་གི་འདུག་ཨ་ནི་ཁོ་རང་གསུང་ཡ་ལ་ཡ་དེ་བོད་པ་ཕྲུ་གུ་ཡོད་རེད་པ། ཕྲུ་གུ་ཕ་མ་བགྲེས་སྐྱོ་ཡིན་ན་ཁོ་ལ་ཡ་ཐོབ་ཐང་ཡོད་མ་རེད། ཨ་ནི་ཕ་མ་བོད་པ་རང་ཡིན་ན་ཕ་མས་བརྒྱ་ཆ་མང་པོ་གཅིག་བསྡུས་ཡོད་ན་ཁོ་ལ་ཐོབ་ཐང་དང་ཁྲལ་ཐོག་དེ་དགོས་རེད། དེ་འདྲ་ཡིན་ན་རྗེས་ལ་ཡ་ད་བོད་པའི་ཕ་མ་བགྲེས་སྐྱོ་ཕྲུ་གུ་དེ་སློབ་སྦྱོང་ཡག་པོ་ཡོང་སྲིད་ཀྱི་རེད་པ། ག་རེ་ཡོང་སྲིད་ཀྱི་རེད། ཨ་འདི་ལ་ད་དེ་བོད་གཞུང་གི་འདི་ནང་ལ་ཁོ་ལ་ཡང་ཤ་ཁྲག་འདི་ནི་ཡོད། བོད་པའི་ཤ་ཁྲག་འདི་ཡོད་རེད་པ། དེ་ཁོ་ལ་རྗེས་ལ་ཡང་ག་རེ་བོད་ཀྱི་གཞུང་གི་དེ་ལ་ཡང་ཐོབ་ཇུས་གཏོགས་བྱས་ཏེ་ཐོབ་ཐང་ཅིག་ཡོད་མ་རེད། ཁོ་པས་དེ་ཀྱི་ཨ་ཅག་ལགས་གསུངས་པ་དང་འགྲིག་པ་ཕྱི་ལོགས་ལ་བཏོན་བཞག་པ་རེད། ག་འདྲ་རེད་ཅེས་ཞུ་གི་ཡིན། ལགས་སོ་ལགས་སོ། ང་ག་རེ་མ་ཡིན་དེ་འདྲ། ལགས་སོ་ལགས་སོ། ཡ་ད་ཤིང་གཅོད་པ་ལགས་ཡིན་ད། བཀྲ་ཤིས་བདེ་ལེགས་སྐུ་ངོ། ད་དེ་ད་ལྟ་ངའི་དྲི་བ་དེ་པྲོ་ཕེ་སར་སྤེན་པ་ཚེ་རིང་ལགས་ལ་ཞུ་ཡས། རྒྱལ་རབས་ཐོག་ནས་ད་ལྟ་ཡང་ཨ་ནི་ལྷ་ས་གསུམ་དང་གཙང་པ་གཉིས་བྱས། གཙང་པ་གཅིག་ཕོ་ལྷ། གཙང་པ་གཞན་དག་དེ་ཁྱོན་ནས་མིང་དེ་རག་གི་མི་འདུག་སུ་རེད། སྐུ་ངོ་གསུང་བ་ཡོད་ནོ། ད་འདི་ངས་རྗེས་ལ་བལྟས་བྱས་ཞུ་གི་མ་གཏོགས་ང་ད་འདི་ཤེས་ཀྱི་མེད། དེ་ཚོ་ཞིབ་ཚགས་པོ་མ་བལྟ་གོང་ནས་ད་ལོ་རྒྱུས་ཉམས་ཞིབ་པར་སྐད་ཆ་དྲི་དགོས་རེད་མ་གཏོགས། ད་ངས་རྒྱ་ཆེ་ས་ནས་མར་སྒྲོམ་གཞི་བཤད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་སྐབས་དེ་དུས་བཀའ་ཤག་ནང་ལོགས་ལ་ད་སུ་སུ་ཡོད་མེད་དེ་ཚོ་ད་ལྟ་ང་ཐོབ་ཏུ་གང་སྐད་ཆ་དྲིས་པ་ཡིན་ན་ངས་ཡོང་གི་རེད། ངས་རྩད་གཅོད་བྱས་རྗེས་ཁྱེད་རང་ཕར་ལན་སྤྲོད་དགོས་ན་ང་ཡིན་ཝ་ཚབ་ཕར་འབྲེལ་བ་བྱས་རྗེས་སྤྲད་ཆོག་གི་རེད། དེ་ཚོ་རྩད་གཅོད་བྱེད་ཡ་དཀའ་ངལ་ཆེ་མདོག་ཁ་པོ་མ་རེད། ལགས་སོ། ད་ང་ཚོ་དེ་དུས་ཚོད་རྐྱེན་གྱིས་དྲི་བ་མཐའ་མ་དེ་ཡིན། སི་ཀོཊ་ལགས། སི་ཀོཊ་གིས་དྲི་བ་བྱོས་རེད། ཨོ་ཁེ། And I have a question in NGK. So from what I read from the CTA website, Office of Tibet website, I have not seen any mention of genocide. So my reading of history shows that after 59, there was what is called an attempted genocide, when you try to get rid of a people. If you can't murder them, then you try to destroy their religion by destroying monasteries and stupas, et cetera. Over 6,000 monasteries, about 98% of all religious sites were destroyed. Hundreds of thousands of Tibetans were put to death or tortured, as we all know. But how does that fit into the middle way? Do the Chinese need to accept what they did, their responsibility? Do they have to be honest about their grandfathers or grandmothers having perpetrated these acts? In essence, to continue with an honest, fruitful dialogue going forward, or is it something that we just ignore, similar to Carol McCann, Carol, who wrote a book, Arrested Histories, where Tibetan people exercise basically deferring or putting off discussing history until a better time to discuss the truth. Thank you. ངས་ད་གིན་ཞུས་ནང་བཞིན་བྱས་ནས་རྒྱལ་བ་སྐུ་ཕྲེང་14་པ་སྐུ་འཚོ་བཞུགས་ལ་ཡ། ཁོ་ཚོའི་ཆེ་མཐོང་དང་གུས་བརྩི་དང་དེ་ཚོ་ཕུལ་གྱི་ཡོད་མ་རེད། རྒྱལ་བ་སྐུ་ཕྲེང་15་འདི་ཁོ་ཚོའི་ལག་ཏུ་རག་ཡ་གི་ཐབས་ཤེས་དེ་ད་ལོ་20-25་སྔོན་ནས་ཐབས་ཤེས་བྱས་བསྡད་ཡོད་དེ་ང་ཚང་མ་ལ་ཤེས་ཤེས་པ་རེད། དེ་ཡིན་དུས་ད་རྒྱ་ནག་ངོས་ནས་གྲ་སྒྲིག་བྱེད་དགོས་བྱེད་ཀྱི་རེད། ག་རེ་ཟེར་ན་ཁོ་ཚོ་ཆབ་སྲིད་ཀྱི་དགོས་མཁོ་དང་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། བོད་མི་ཚོ་ལ་ཡང་འདི་འདྲའི་ཅིག་གི་བརྒྱུད་ནས་ཨ་ནི་ཅིག་སྟངས་འཛིན་བྱེད་ཡག་གི་རེ་བ་རེ་ཞིག་རྒྱབ་ཀྱི་ཡོད་རེད། ཡིན་ནའི་ངས་ལབ་བསྡད་ཀྱི་ཡོད་དེ། པཎ་ཆེན་སྐུ་ཕྲེང་11་དང་འབྲེལ་བའི་གི་ཐོག་ནས་ད་རྒྱ་ནག་ཁྱེད་རང་ཚོ་སློབ་སྦྱོང་རག་མ་སོང་ངས། ངས་ཟླ་ཉིན་རེ་གཞེས་ཉིན་རེ་ཅིག་National Endowment for Democracy སྐད་བཤད་པའི་སྐབས་ལ་ལབ་ཡིན། རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བཞག་པའི་གི་པཎ་ཆེན་རིན་པོ་ཆེ་དེ་གལ་སྲིད་རྒྱ་ནག་ཁོ་རང་ཚོས་རླུང་ལངས་བྱས་གཞན་པ་ཅིག་བསྐོས་མེད་ན། དེ་ཁོ་ཚོས་ཐབས་ཇུས་ཀྱི་ནོར་འཁྲུལ་ཆེན་པོ་བྱས་པ་རེད་ཟེར་ནས། རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་བཞག་པའི་དེ་ཁོ་རང་ཚོས་བདག་པོ་བརྒྱབ་བྱས་དེ་ཡར་གསོས་ཡོད་ན། ད་རིང་པཎ་ཆེན་ངོ་མ་དེ་ཁོ་ཚོའི་ལག་པར་ཡོད་རེད་པ། ད་ལྟ་ཁོ་རང་ཚོས་བསྐོས་བཞག་རྒྱུའི་པཎ་ཆེན་དེ་ད་ད་ལོ་ཡིན་ནའི་བོད་ནང་ཟླ་བ་མང་པོ་བཞག་སོང་ཨ། ནམ་རྒྱུན་ཡིན་ན་པེ་ཅིང་མང་བཞུགས་ཡོད་རེད། ད་བོད་ལ་ལོ་ཁ་ཤས་ཁ་ཤས་ནང་ཟླ་བ་གཅིག་གཉིས་ཉི་མ་ཁ་ཤས་བཏང་གི་ཡོད་རེད། འདུག་བཞིན་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་འཛམ་བུ་གླིང་ནང་ལ་ད་དེ་ལ་ཅིག་མི་འབོར་དེ་མི་ཚོ་བསུ་བ་བྱེད་ཡ་དང་དེ་ཚོའི་ཐོག་ནས་ཅིག་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་རྒྱ་པཎ་ཆེན་ལ་ཡ་ཅིག་ཡིད་ཆེས་ཡོད་པ་དང་དད་པ་ཡོད་པ་དང་དེ་འདྲའི་གི་རྣམ་འགྱུར་སྟོན་ཡ་གི་ཆེད་དུ་རེད། དེ་ཡིན་ནའི་བོད་ནང་ལོགས་ལ་དེང་སང་བོད་པ་ཚོ་ང་ཚོ་ཚུར་ལོན་ཀོ་རི་ཡ་དང་ད་སྔས་མ་ཡིན་ན། མི་སོ་སོ་བླ་མ་བསྟེན་གར་འགྲོ་བ་ཡིན་ན་བླ་མ་ལ་མི་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་བྱས་བྱས་ཨ་ནི་མི་བླ་མ་ལ་འབུལ་བ་ཕུལ་བ་དང་དེ་འདྲ་ཡོང་གི་ཡོད་རེད། དེང་སང་དུས་ཚོད་ལ་ཡ་རྒྱ་པཎ་ཆེན་ཡོང་གི་ཡོད་རེད་ལབ་དུས་ཙམ་པ་རྒྱ་ནག་གཞུང་དངུལ་སྤྲད་ཀྱི་ཡོད་རེད། བསུ་བ་བྱེད་གར་ཡོང་ཡ་དང་ཆོས་ཞུ་གར་འགྲོ་ཡ་ལ་ཡ་དངུལ་སྤྲད་ཀྱི་ཡོད་རེད། ད་དཔེ་ལྡོག་ཕྱོགས་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་རེད། ཨ་ནི་རྒྱ་ནག་ཁོ་རང་ཚོས་གི་བསྐོས་བཞག་པའི་གི་པཎ་ཆེན་ད་ལྟ་ཉེ་ཆར་རང་བལ་ཡུལ་ལ་ཡ་ཡོང་ཡ་སྐད་ཆ་འདི་ད་མང་པོ་ཞེ་པོ་ཞིག་འགྲོ་སོང་ཨ། ད་ལོ་ད་ལྟ་ཕྱི་ཟླ་12་ཚེས་14་ཉིན་མོ་དེ་བལ་ཡུལ་ལ་ཡོང་གི་རེད་ཟེར་ཡ་དེ་ད་ཁ་སང་གནས་ཚུལ་མང་པོ་ཆགས་བྱས། Prime Minister ཨོ་ལི་ནས་བྱས་ནས་Home Minister ནས་བྱས་ནས་Tourism Minister ནས་བྱས་ནས་ད་མང་པོ་ཅིག་སྐད་ཆ་ཞེ་པོ་ཅིག་ཡོད་རེད། ད་ཨོ་ལི་གིས་ཁ་སང་རྒྱ་ནག་ཕྱིན་ཚར་ཟེར་རེད་ཟེར་ནས་འདུག་བྱེད་དུས་ཙམ་པ་ལ་ད་གང་ལྟར་ཡོང་ཐུབ་ཡོད་མ་རེད། འདུག་ཟེར་རེད། དེའི་སྔོན་ལ་ཡ་ཟླ་བ་ད་ག་རང་སྔོན་ལ་ཡ་ཐའེ་ཝན་ལ་ད་ཐའེ་ཝན་ཟེར་ཐའི་ལེན་ལ་འགྲོ་ཡ་སྐད་ཆ་བྱོས་དེ་བྱུང་མི་འདུག་སྔོན་མ་ཧོང་ཀོང་ལ་དེ་བཏང་བ་རེད། ཐའི་ལེན་ལ་ཐེངས་མ་གཅིག་བཏང་བ་རེད། ད་དེ་ལོ་ཁ་ཤས་ཅིག་སྔོན་རེད། དུས་ཚོད་མི་འདྲ་མི་འདྲ་གཉིས་ནང་ལོགས་ལ་ཡིན་ནའི་ངོས་འཛིན་བྱེད་མཁན་རག་གི་མི་འདུག་བ། ད་བཙན་བཀའ་བཏང་ན་མ་གཏོགས་བྱེད་ཀྱི་རག་གི་ཡོད་མ་རེད་བ། འདུག་བྱས་ནས་རེད། ད་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་གཅིག་དེ་ད་ལྟའི་བཀའ་ཤག་ངོས་ནས་ཨ་ནི་ལམ་སྟོན་རིམ་པ་ཕུལ་ཡོད། རིམ་པ་ཕུལ་ཡོད་རེད། ད་ལྟ་ཁྱེད་རང་ཚོ་ས་གནས་ནས་ཐག་གཅོད་གནང་དགོས་ཡ་དེ་གནང་ཡོད་ཀྱི་རེད། ད་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་བར་དུ་རྒྱ་ནག་གཞུང་གིས་ཡང་སྲིད་སྐོར་གང་ཡང་བྱེད་ཐུབ་ཀྱི་མ་རེད། འདི་ཐག་ཆོད་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ལོ་12་ལྷག་བཞུགས་ཀྱི་ཡིན་ཞེས་ནས་ལོ་113་ཐོག་བཞུགས་ཀྱི་ཡིན་གསུང་ཡ་དེ་ཚད་མའི་ལུང་ཡོད་རེད། ཨ་ནི་དེང་སང་རྒྱལ་བ་རིན་པོ་ཆེ་གི་རྨི་ལམ་དང་དེ་ཚོ་སྐོར་ལ་གསུང་གནང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་སྐུ་མདུན་རང་གི་ཐུགས་བསྐྱེད་བརྟན་པོ་འདུག་དེ་ན་ང་ཚེ་རིང་པོ་བསྡད་ཀྱི་ཡིན་ཞེས་ནས་ཐུགས་བསྐྱེད་བརྟན་པོ་འདུག་དེ་ད་ང་རང་ཚོའི་ལས་ཀ་བྱེད་སྟངས་མ་འགྲིག་པ་དེ་འདྲ་བྱུང་ན་མ་གཏོགས་ང་ཚོ་རྗེས་འཇུག་པ་དེ་གས་དེ་བླ་མའི་གི་བཀའ་ལ་མ་བརྩི་བ་བྱས། ཨ་ནི་དེ་ལས་ལྡོག་སྟེ་ལས་ཀ་འདྲ་བོ་དེ་འདྲ་བྱས། ཨ་ནི་བླ་མ་དགོངས་པ་ད་ག་རེ་ཟེར་དགོས་རེད། དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་རེད། ཐུགས་ཕམ་དགོས་ཡ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ད་ད་ལྟ་དེ་ད་རེ་བ་མི་འདུག་དགོངས་པ་ཡིན་ན་བླ་མའི་སྐུ་ཚེ་ལ་གནོད་ཀྱི་རེད་པ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་ཚུལ་མ་བྱུང་བ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་གྱི་རེད། ད་དེ་ང་ཚོ་ཡིད་ཆེས་ཡོད་རེད། ཨ་ནི་དེའི་སྒང་ལ་ལྷག་པར་དུ་རྒྱལ་བ་སྐུ་ཕྲེང་15་པ་ག་འདྲས་ཕེབས་དགོས་ཀྱི་ཡོད་མེད་དེ་རྒྱལ་བ་སྐུ་ཕྲེང་14་པའི་གི་ཏན་ཏན་བཀོད་མངགས་ཡིན་ནའི་རེད། རྟགས་དང་མཚན་མ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཆ་ཚང་གཅིག་དེ་གནང་གི་ཡོད་པ་དེ་ང་ཚོས་ཡིད་ཆེས་བྱེད་དགོས་ཀྱི་རེད། ང་འདྲ་པོ་ཕྱིན་པ་ཡིན་ན་དེ་ཡིད་ཆེས་བྱེད་བསྡད་ཀྱི་ཡོད། འདུག་བཞིན་རེད། ཡིན་ན་ཡང་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་གཅིག་དེ་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་པ་ཡིན་ན། རྒྱལ་ཁབ་རང་བཙན་ཡོད་མཁན་ཚོས་ཨ་ནི་སྲིད་འཛིན་ལས་ཐོག་ཡིན་ནའི་རེད། སྲིད་བློན་ལས་ཐོག་ཡིན་ནའི། ད་རྒྱལ་ཁབ་དབུ་ཁྲིད་སུ་འདྲ་ཡིན་པ་ཡིན་ནའི་དེ་ཚོ་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་པའི་སྐབས་ལ་བར་ཆད་དེ་འདྲ་བྱུང་བ་ཡིན་ན། དེ་ཚོ་ཐད་ཀ་དེ་དེའི་གི་རྗེས་ལ་ཡ་དེའི་རྗེས་འབྲེལ་གྱི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་ཚོ་ཡིག་ཆ་ཡོད་རེད། གཏན་འབེབས་ཡིག་ཆ་ཁོ་རང་ཡོད་རེད། གཞུང་སོ་སོ་སོ་ལ། དཔེར་ན་ཁྱེད་རང་ཚོ་ད་ལྟ་ཉེ་བའི་ད་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་རྒྱ་ནག་གི་ག་རེ་ཟ་དབྱིན་ཇིའི་གི་རྒྱལ་མོ་དགོངས་པ་རྫོགས་པ་རེད་པ། དེའི་རྗེས་ལ་ཡ་གྲ་སྒྲིག་བྱེད་སྟངས་ཚོ་ག་འདྲ་ག་འདྲ་ཡོད་མེད་དེ་ཚང་མ་ཁོ་རང་ཚོ་གཏན་འབེབས་ཡིག་ཆ་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་བཙན་བྱོལ་བ་རེད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་མིང་ཅིག་ཡོད་དུས་དེ་དང་མཚུངས་པ་ཅིག་ཨ་ནི་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་དེབ་དེ་འདྲའི་ཡིག་ཆ་འདི་ལ་བུ་ལུ་བུག་ལབ་ཀྱི་ཡོད་རེད། དེ་ཡིན་ཙང་མ་འདི་འདྲའི་དང་མཐུན་པ། རྒྱལ་ཁབ་གཞན་པ་གི་འགྲོ་སྟངས་དང་མཐུན་པ། ཨ་ནི་མ་འོངས་པའི་གནས་སྟངས་འདི་འདྲ་ཅིག་ཆགས་པ་ཡིན་ན། ལོ་20། 25་རྗེས་ལ་ག་དུས་ཆགས་ཀྱི་ཡོད་པ་ཡིན་ནའི་དེ་འདྲ་ཅིག་ཆགས་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་ག་རེ་ག་རེ་བྱེད་དགོས་རེད་ཟེར་ཡ་གི་ཟིན་བྲིས་དང་པོ་དེ་ང་ཚོ་བཟོས་ཟིན་པ་རེད། ད་ད་ལྟའི་བཀའ་ཤག་ངོས་ནས་བཟོས་ཟིན་པ་རེད། དེ་ཡིན་དུས་ད་རིམ་པས་རིམ་པས་ཁོ་ང་ཚོའི་རྗེས་ལ་སུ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 ་ཕེབས་དགོས་ནི་ངའི་དུས་ཚོད་ལ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ངས་ཞུ་བསྡད་ཀྱི་ཡོད་རེད་བ། མ་འོངས་པ་ཁོ་དུས་ཚོད་ག་འདྲ་ཆགས་པ་ཡིན་ཡང་དུས་དང་བསྟུན་པའི་གི་འདི་སྒང་ལ་ཁ་སྣོན་བྱེད་དགོས་ཡ་དང་འགྱུར་བ་གཏང་དགོས་ཡ་དང་གང་ལ་གནས་སྟངས་འགྱུར་བ་མང་པོ་ཞིག་འགྲོ་གི་རེད་བ། འདུག་ཟིན་རེད། ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རང་དང་ཡང་སྲིད་འཚོལ་ཞིབ་དང་འདི་འདྲའི་གི་འབྲེལ་བའི་ཐོག་ནས་མི་ཆོས་ཕྱོགས་ཀྱི་བྱ་བ་རེད། འདི་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ལག་པ་འཆང་ཡ་ཡོད་མ་རེད། ང་འདྲ་བོའི་མི་དཀྱུས་མ་ཅིག་གིས་དཔེར་ན་ང་དང་ང་འདྲ་བོ་དེ་འདྲ་སླེབས་ཀྱི་རེད་བ། ད་མ་འོངས་པ་སྲིད་སྐྱོང་དེ་བཞིན་དུ་ང་ཚོ་མི་དཀྱུས་མ་ཅིག་གིས་ཆོས་ཕྱོགས་ཀྱི་བྱ་བ་སྒང་ལ་ཡ་ཨ་ནི་ཅིག་རྩད་གཅོད་བྱེད་ཡ་ཚོ་ཡོད། འདི་ཚོ་ཇུས་གཏོགས་ག་རང་ཡོང་གི་མ་རེད། ཨ་ནི་རྒྱ་ནག་ད་ཕར་བཞག་རྒྱལ་ཁབ་གཞན་པ་ད་ཕར་བཞག་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་འདི་གི་བརྒྱུད་རིམ་འདི་ནང་ལོགས་ལ་ཐེ་བྱུས་བྱས་ཡོང་བ་འདི་མི་ཕོ་བྲང་རང་ནས་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་ག་རེ་གཏན་འབེབས་དང་ལམ་སྟོན་ཡོད་པ་གཞིར་བཟུང་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བྱས་ནས་འདི་གཅིག་ཞུ་བསྡད་ཀྱི་ཡོད། ད་འདི་གཅིག་རེད། ང་ཚོ་ད་ལྟ་ལས་ཀ་བྱས་གཅིག་དེ། གཉིས་པ་འདི། རྒྱ་ནག་གི་ངོས་ནས་ད་རྒྱལ་སྤྱིའི་ཁྱོན་ལ་ཡང་གནོན་ཤུགས་སྤྲད་ཡ་དང་ཁོ་རང་ཚོའི་གི་ལངས་ཕྱོགས་དང་མཐུན་པའི་གི་རྒྱབ་སྐྱོར་རག་ཡ་གི་འབད་བརྩོན་མང་པོ་བྱེད་ཀྱི་རེད། དེ་བྱེད་ཀྱི་ཡོད་པ་དེ་བཤད་མ་དགོས་རེད། ལྷག་པར་དུ་དེ་འདྲའི་གི་གནས་སྐབས་བྱུང་བའི་སྐབས་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་དེ་འདྲའི་མང་པོ་ཞེ་པོ་བྱེད་ཀྱི་རེད། དེ་ཚོ་ལ་ང་ཚོ་དོགས་ཟོན་བྱེད་དགོས། ད་ད་ལྟ་ང་ཚོས་བྱེད་ཐུབ་པ་དེ་ག་རེ་ཡོད་རེད་ཟེར་ལབ་ན། སྐུ་མདུན་གྱི་ཡང་སྲིད་དང་འབྲེལ་ནས་བཤད་ཡོང་དུས་དང་པོ་ཁྱད་པར་འགྲོ་ས་དེ་ང་ཚོ་བོད་པའི་སྤྱི་ཚོགས་དེ་རེད། བོད་ཕྱི་ནང་གཉིས། ད་བོད་ནང་ལོགས་ལ་ང་ཚོ་ཞེ་པོ་ཞེ་པོ་ཅིག་ད་ལྟ་བྱེད་ཐུབ་ཡ་ཡོད་མ་རེད། ཡིན་ནའི་བོད་ནང་ལོགས་ཡོད་མཁན་བོད་མི་ཚོའི་བསམ་བློའི་ནང་ལོགས་ལ་ལངས་ཕྱོགས་བརྟན་པོ་རེད་བསམ་གྱི་ཡོད། དེ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། ད་རྒྱ་ནག་གི་གནོན་ཤུགས་སྤྲད་བྱས་མི་བེད་སྤྱོད་བཏང་ཡ་ཚོ་ཡོང་གི་རེད་བ། འདུག་བཞིན་བྱེད་ཀྱི་རེད། བྱས་ཙང་ང་ཚོའི་ངོས་ནས་ད་ལྟ་བོད་པའི་གི་ད་དངོས་གནས་བྱས་ན་སྟབས་བདེ་པོ་འདྲ་བོ་བྱེད་ཀྱི་ཡིན་ན་ཨ་ནི་ཅིག་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་ཚང་མ་ལོག་གི་དགོན་སྡེ་དབུས་མ་འཛུགས་རེ་རེ་རེ་ཐག་གཅོད་བྱས་པ་ཡིན་ན་ཚང་མ་ལ་ཁྱབ་དགོས་ཡ་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ན་དེང་སང་དུས་ཚོད་ལ་ཨ་ནི་དགོན་པ་གཅིག་གི་མ་ལག་ཡིན་པ་ཡིན་ནའི་དེའི་གི་ཡང་སོ་སོ་སོའི་གི་བསམ་ཚུལ་དེ་ཚོ་མི་འདྲ་དེ་འདྲ་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་བསྡད་པའི་གི་གཞིས་ཆགས་ཁག་ཡིན་ནའི་རེད། དགོན་སྡེ་ཁག་ཡིན་པ་ཡིན་ནའི་རེད། ད་ཕྱི་རྒྱལ་ལ་ཡོད་བསྡད་མཁན་ཆོས་ཚོགས་ཁག་ཡིན་ནའི་རེད། བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་གི་སོ་སོ་སོའི་ངོས་ནས་གྲོས་ཆོད་ཡིན་ནའི་འདྲ་འདུག་བསྒྲགས་གཏམ་ཡིན་ནའི་འདྲ་འདུག་འདུག་བྱས་ནས་ཐུན་མོང་གི་ཐོག་ནས་འདི་ང་ཚོས་འབོད་སྐུལ་ཞུ་གི་ཡོད་རེད་མ་གཏོགས་བཀའ་བཏང་གི་ཡོད་མ་རེད། སོ་སོའི་འདོད་པ་བཞིན་དུ་འགྲོ་དགོས་རེད་བ། འདུག་བྱས་ནས། ཨ་ནི་གནད་དོན་གཉིས་ཀ་གཅིག་དེ། 1969་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོད་རེད། མ་འོངས་པར་རྒྱལ་བ་སྐུ་ཕྲེང་15་ཅིག་ཕེབས་དགོས་ཀྱི་ཡོད་དང་མེད་དེ་བོད་མི་མང་ཐག་གཅོད་ཀྱི་རེད་ཞེས་གསུངས་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་དེ་བོད་ནང་ལ་ཡོད་མཁན་རང་དབང་གི་ཐོག་ནས་བསམ་ཤོག་བསྡུ་ཡ་མེད་དུས། བཙན་བྱོལ་ནང་ཡོད་མཁན་དེ་གའི་ཚང་མ་ལོག་གིས་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཕོ་བྲང་དགའ་ལྡན་ཕོ་བྲང་འདི་ང་ཚོ་བོད་པ་གཅིག་པུ་ལ་ཁེ་ཕན་མ་ཡིན་པའི་འཛམ་བུ་གླིང་ལ་ཁེ་ཕན་ཡོད་ཡ་གི་སྒྲིག་འཛུགས་ཅིག་ཡིན་པས་སོང་ཙང་དགའ་ལྡན་ཕོ་བྲང་འདི་མུ་མཐུད་ནས་གནས་དགོས་ཀྱི་འདུག་ཟེར་ནས་གསོལ་འདེབས་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངེས་པར་དུ་ཕེབས་དགོས་ཀྱི་འདུག་ཟེར་ནས་ད་སྐུ་མདུན་གྱི་ཚེ་རབས་ཚེ་རབས་རྗེས་འཛིན་བྱས་ནས་ང་ཚོ་འགྲོ་གི་ཡིན་ཟེར་གྱི་ཡོད་པ། དེ་ཡིན་ཙང་དོན་དག་འདི་གཉིས་སྒང་ལ་ཚིག་གི་བརྗོད་བྱ་ག་རེ་བྲིས་ཀྱི་ཡིན་པ་ཡིན་ནའི་རེད། མིན་སོ་སོ་བཞག་མཁན་གྲོགས་པོ་འདི་ལ་སུ་གཅིག་གིས་བཙན་བཀའ་བཏང་མཁན་ཡོད་མ་རེད། རེད་པ། འོ་འདུག་བྱས་ནས་ད་ལོ་རྗེས་མའི་གི་སྤྱི་ཟླ་གཉིས་པ་གསུམ་པ་ནང་ལོགས་ལ་ང་ཚོ་ལ་ཡ་ཁྱེད་རང་ཚོས་ཐག་གཅོད་བྱས་བཞག་པ་དེ་གའི་ཚང་མ་ལོག་ད་ཨ་རི་ནང་ནས་མང་པོ་ཅིག་འབྱོར་སོང་གསུང་གི་འདུག་དེ་ཡིན་དུས་ཙམ་པ་ཐག་གཅོད་ག་རེ་བྱས་པ་ཡིན་ན་བསྒྲགས་གཏམ་ག་རེ་སྤེལ་གི་ཡིན་ནའི་དེ་དགའ་ལྡན་ཕོ་བྲང་ལ་འདྲ་བཤུས་གཅིག་དང་ང་ཚོ་ཆོས་རིག་ལས་ཁུངས་ལ་འདྲ་བཤུས་གཅིག་བཏང་ན་འདི་ཚང་མ་ང་ཚོ་ཕྱོགས་སྒྲིག་བྱེད་ཡ་རེད། ཁ་སང་དེང་སང་འཛམ་བུ་གླིང་ལ་དཔང་རྟགས་དགོས་ཀྱི་འདུག་ཨ། དེ་ཡིན་དུས་དགོན་པ་རེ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 ་ཡིན་པ་ཡིན་ནའི་དེ་ཚང་མ་བྱས་ང་ཚོ་ཚང་མ་ཕྱོགས་སྒྲིག་བྱས་བྱས་ཨ་ནི་ལོ་རྗེས་མ་རྒྱལ་བ་རིན་པོ་ཆེ་གོ་སྟོན་གྱི་སྔོན་ལ་ཡང་ང་ཚོ་ཕྱོགས་སྒྲིག་བྱས་ནས་སྐུ་མདུན་ལ་ཡང་ཕུལ་ཡ་ཅིག་སྤྱན་བསྟར་ཞུ་ཡ་ཅིག་ཨ་ནི་དེའི་གཞི་རྩ་བཞག་ནས་རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་ཡོང་དགོས་རེད་པ། ག་ཟེར་ན་ད་ལྟ་བར་དུ་རྒྱལ་བ་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་2011་སྤྱི་ཟླ་9་པའི་གི་ཡིག་ཆ་དེ་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་སྐབས་ལ་ཨ་ནི་ཅིག་གནང་ཕྱོགས་སྐོར་དེ་ཅིག་གསལ་ཡོད་རེད། དེ་ཡིན་དུས་ད་ལོ་རྗེས་མའི་ཕྱི་ཟླ་7་པ་རེད། ད་ཟླ་བ་7་ཙམ་མ་གཏོགས་6་7་ཙམ་མ་གཏོགས་ལྷག་མི་འདུག་བ། དེ་ཡིན་དུས་དེའི་བར་དེ་ང་ཚོའི་ལས་ཀ་དེ་འགོ་བཙུགས་ཚར་བ་རེད། དོན་གཅོད་ཚོ་བརྒྱུད་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་དགོན་སྡེ་ཁག་ཚང་མ་ལ་ཕ་གིའི་ཟླ་ཉིན་རེ་གཞེས་ཉིན་རེ་ཞིག་ང་ཟླ་ཉིན་དུ་བ་ཡིན་པ་ཡིན་ལོ་འགོ་དུ་བ་དེ་ཕ་གིའི་ནིའུ་ཡོག་གི་ཡིན་དུས་ཙམ་པ་ང་ཚོ་ནིའུ་ཡོག་གི་གཡས་གཡོན་གྱི་ཆོས་ཚོགས་ཚང་མ་ལ་མཇལ་བ་རེད། དེ་དུས་ཚང་མ་ལ་ཞུ་བ་ཡིན། ད་སང་ཉིན་ནས་ཡིན་དེ་ཕར་སན་ཧྥ་རན་སིས་ཀོ་འགྲོ་དེ་གཡས་གཡོན་དེ་ཡང་ཆོས་ཚོགས་ཚང་མ་ལ་ཞུ་གི་རེད། དེ་ཡིན་དུས་ད་མང་པོ་མ་ཐོས་པ་བཟོ་འདྲ་ཅིག་དོ་སྣང་མ་སྤྲད། ཅིག་སོ་སོ་གོ་མ་སོང་མདོག་མདོག་བྱས་བསྡད་ཀྱི་ཡོད་ན་ནི་གང་ཞིག་མ་གཏོགས་བྱེད་མཁན་ང་ཚོའི་ངོས་ནས་ད་ཞུ་དགོས་ཡ་དེ་ཚང་མ་ཞུས་ཡིན། ད་ང་འདི་སུའི་སུའི་རྩ་ནས་འབྱོར་ཡོད་དང་མེད་དེ་ཚོ་ང་ཚོ་ལྟ་ཡ་བྱུང་མ་སོང་། ད་འདི་ནས་རྒྱ་ཆེ་ཡ་བྱས་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་བསྟེན་མཁན་གྱི་རྒྱ་གར་གྱི་ཧི་མ་ལ་ཡ་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། འབྲུག་པ་ཡིན་ནའི་རེད། འབྲུག་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ཨ་ནི་ཨུ་རུ་སུའི་འོག་ལ་ཡ་ཨ་ནི་ཅིག་བོད་བརྒྱུད་ནང་བསྟན་བསྟེན་མཁན་གྱི་ཀལ་མུ་ཀི་ཡ་དང་ཏུ་རི་ཡ་ཏུ་བ་དང་བུ་རི་ཡ་དང་དེ་ཚོ་ཡིན་ནའི་རེད། ཨ་ནི་དེང་སང་ད་རྒྱལ་བ་རིན་པོ་ཆེའི་རྗེས་སུ་འབྲང་མཁན་བྱེ་བ་མང་པོ་ཡོད་རེད་པ། དེ་ཡིན་དུས་ཙམ་པ་འདི་ཚོའི་ངོས་ནས་ད་ལྟ་མང་པོ་ཅིག་གིས་ཐག་གཅོད་བྱས་ཚར་བ་རེད། བསྒྲགས་གཏམ་སྤེལ་ཚར་བ་རེད། དེ་ཚོ་ང་ཚོ་ཚུར་ཕྱོགས་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་ནང་པ་རྒྱ་ཆེ་ས་ནས་བྱས་པ་ཡིན་ན་ད་ཕར་ཅིག་པཱ་ལི་གི་གཞུང་ལུགས་འཛིན་པ་དེ་ཚོ་ལའོ་སི་དང་ཀམ་བོ་ཌི་ཡ་དེ་ཚོ་ནི་རྒྱ་ནག་གི་རྒྱུག་ཁྱི་ཆགས་བསྡད་ཡོད་རེད། ཁ་སང་རྒྱ་ནག་གི་བུ་ལོན་ཞེ་པོ་ཅིག་སྤྲད་བཞག་ཡོད་རེད། དེ་ཡིན་དུས་ཨ་སི་ཡན་ཟེར་ཡ་དེ་ནང་ལོགས་ལ་ཁོ་ཚོའི་གི་ཐག་གཅོད་བྱས་པའི་སྐབས་ལ་ཡ་ཚང་མ་ལོག་ཐུན་མོང་གི་ཐག་གཅོད་ཀྱི་འགྲོ་དགོས་ཀྱི་ཡོད་དུས་ཡང་འདི་གཉིས་གཉིས་ཟིན་བཞག་ཡོད་རེད། ཡོ་རོབ་ནང་ལོགས་ལ་གྷི་རི་སི་དང་ཧང་ག་རི་ཟིན་བསྡད་ཡོད་པ་ནང་བཞིན་བྱས་ནས་ཚང་མ་གི་ལམ་ཁ་ཁ་ཕྱོགས་གཅིག་ལ་མ་འགྲོ་ཡ་གི་ཆེད་དུ་རྒྱ་ནག་ག་བ་ག་ས་ལ་རྐང་པ་ལག་པ་བཙུགས་ནས་བཞག་ཡོད་རེད་ད། དེ་ཡིན་དུས་འདི་ཚོའི་ལུང་པ་འདི་ཚོ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད་ཞེ་དྲག་ཡིན་ནའི་ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་གིས་ཐག་གཅོད་བྱས་ནས་ཡོང་གི་རེད། ད་དེ་མ་ཡིན་པའི་གི་རྒྱལ་སྤྱིའི་ནང་ལ་ཡོད་བསྡད་པའི་གི་དཔེར་ན་ཡུ་རོབ་ནང་ལོགས་ལ་ཡིན་ན་ད་ཨ་མི་རི་ཀ་ལ་དེ་ཡོད་རེད། ད་ང་ཚོ་དེ་ད་སྐུ་ངོ་དོན་གཅོད་རྗེས་ལ་ཡར་འབྲེལ་བ་གནང་ན་མ་གཏོགས་ཡུ་རོབ་ནང་ལོགས་ལ་དབྱིན་ཇིའི་ལུང་པའི་ནང་ལོགས་ལ་བུ་དིསྟ་ཡུ་ནི་ཡན་ཡོད་རེད། ཧོ་ལན་སྦེལ་ཇམ་ལ་ཡོད་རེད། ཧོ་ལན་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། ཨི་ཊ་ལི་ཡོད་རེད། དེ་གའི་ཚང་མ་ཐུག་ཚར་བ་ཡིན་ང་ཚོ་ལ། ཨ་ནི་ཁ་ས་འདི་ཟླ་བ་སྔོན་མ་དེ་ང་པོར་ཊུ་གལ་ཕྱིན་པ་ཡིན། ཁོང་ཚོ་ཕ་གི་ལ་ཐུག་པ་ཡིན། ནང་པའི་ཚོགས་པ་ད་འདི་པཱ་ལིའི་གཞུང་ལུགས་དང་ལེགས་སྦྱར་གཞུང་ལུགས་གཉིས་ཀ་གི་ཐུན་མོང་ཚོགས་པ་དེ་རེད། ཁོང་ཚོའི་གི་རྒྱབ་སྐྱོར་བྱས་པ་ཡིན་ན། ད་དེ་ནས་རྒྱ་ཆེར་ཕྱིན་པ་ཡིན་ན་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་སྲིད་ཇུས་ཟིན་ཡ་དེ་རེད། ད་ཨ་མི་རི་ཀ་ཡིན་ན་2020་ལོ་ལ་ཡ་ཨ་ནི་2002་ལ་གཏན་འབེབས་བྱས་པའི་བོད་དོན་ཐོག་ལ་སྲིད་ཇུས་ཟིན་པ་འདི་བསྐྱར་བཅོས་བྱས་རྗེས་ཨ་ནི་བོད་དོན་ལ་རྒྱབ་སྐྱོར་དང་ཨ་ནི་ག་ཚོད་རེད། ད་སྲིད་ཇུས་ཟིན་སྟངས་འདི་གི་2020་གི Tibet Support and Policy Act འདི་ནང་ལོགས་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་སྐོར་དེ་ལ་ད་ཐ་སྙད་ཅིག་བཅུག་བཞག་ཡོད་རེད། འདི་ཚང་མ་ལ་ཁྱེད་རང་ཚོ་མ་མཁྱེན་པ་ཡོད་རྒྱུ་མ་རེད། དེ་ཨ་མི་རི་ཀའི་གཞུང་གི་ཁྲིམས་བཟོས་ཚར་བ་ད་དེ། ད་འདི་དང་མཐུན་པ་ཅིག་ང་ཚོ་རྒྱལ་ཁབ་གཞན་པ་ནང་ལོགས་ལ་འབད་བརྩོན་ག་ཚོད་བྱེད་ཐུབ་ཀྱི་རེད་ཟེར་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ང་ཚོའི་རྒྱལ་ཁབ་ཀྱི་ད་འགོ་ཁྲིད་ཚོ་རེད། གྲོས་ཚོགས་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་དང་དེ་ཚོ་ལས་ཁོ་ཚོས་ག་དུས་ཡིན་ནའི་བཀའ་འདྲི་ཞུས། ང་ཚོ་ལ་སྐད་ཆ་དྲིས་ཡ་ད་ག་རང་རེད། མ་འོངས་པ་ག་རེ་ཆགས་ཀྱི་རེད། ག་རེ་ཆགས། ཨ་ལེ་མ་འོངས་པ་ག་རེ་ཆགས་མ་ཆགས་གནས་ཚུལ་གཅིག་རེད། ད་ལྟ་ཁྱེད་རང་ཚོ་གི་ལངས་ཕྱོགས་ག་རེ་ཡིན་པ་འདི་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ལབ་ཀྱི་ཡོད། རེད་བ། ཨ་ནི་ཨ་མི་རི་ཀའི་ནང་བཞིན་རྒྱལ་ཁབ་མང་པོ་ཅིག་ལངས་ཕྱོགས་ཟིན་ཐུབ་པ་ཡིན་ན་གཞུང་མང་རྒྱ་ནག་གིས་གནོན་ཤུགས་སྤྲད་ཁག་པོ་ཡོད་རེད་བ། ད་ཨ་ཧྥེ་རི་ཀ་དང་ལྷོ་ཨ་མི་རི་ཀ་དང་ལྷོ་ཤར་ཨེ་ཤི་ཡ་དང་དབུས་ཀྱི་ཨེ་ཤི་ཡ་ད་ལྟ་SCO nation Shanghai Cooperation Organization ཟེར་དེའི་ནང་ལ་ཡོད་པའི་གི་དེ་ཚོ་རྒྱལ་ཁབ་དེ་ཚོ་ད་རྒྱ་ནག་གི་གནོན་ཤུགས་ཆེ་དྲགས་བྱས་དེ་ཚོ་ཁོང་ཚོ་ཐད་ཀར་འབྲེལ་བ་བྱས་ཞེ་དྲག་ཡོད་མ་རེད། ཨ་ནི་ཡང་སྲིད་དེ་ཚོ་སྐོར་ལ་ཡིན་པ་ཡིན་ན་ཡོ་རོབ་དེ་བ་ལས་སློབ་སྦྱོང་མང་པོ་སྤྲད་དགོས་ཀྱི་འདུག་མ་གཏོགས་ཅིག་གི་ཡེ་ཤུ་དང་ཇུའུ་དེ་ཚོ་ཡིན་ན་སྐྱེ་བ་ཕྱི་མ་སྐོར་ལ་ཁས་བླངས་ཀྱི་ཡོད་མ་རེད་བ། ཁས་བླངས་ཀྱི་མེད་དུས་ང་ཚོ་ཡང་སྲིད་སྐོར་ཞིག་བཤད་དུས་སྐྱེ་བ་སྔ་ཕྱི་གི་བཤད་ཀྱི་ཡོད་རེད། དེ་ཡིན་དུས་དང་པོ་ཨ་ལས་སློབ་སྦྱོང་སྤྲད་དགོས་ཡ་དེ་རེད་འདུག་དེ་ལས་ཨ་རི་གི་གཞུང་གི་ངོས་ནས་སྲིད་འཛིན་དེ་སྔོན་གྱི་ཊམ་གྱི་ལོ་བཞི་པའི་གི་དེ་ལ་ད་ལྟ་ཌེ་སི་ཊོ་དང་ཌེ་སི་ཊོ་གི་དུས་ཡུན་དེ་ལས་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཁོ་ཚོའི་succession issues ལབ་བསྡད་ཀྱི་འདུག་འདིའི་སྒང་ལ་ཡང་ཉམས་ཞིབ་བྱེད་ཡ་གི་འདུག་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་སྒང་ལ་དོ་སྣང་བྱེད་མཁན་ཚོས་ཉམས་ཞིབ་བྱས་དེབ་ཅིག་བཏོན་ཡོད་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་དེ་2021་རེད། 22་ཡིན་གཅིག་ལ་ཕྱི་ཟླ་10་པ་རེད་ཅིག་ལ་ཕ་གིར་སུད་སི་དེ་ཡ་ད་ལྟ་ང་ཚོ་ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་དང་ཁོ་ཚོ་ཐུན་མོང་ཐོག་ནས་མཐུན་ཕྱོགས་རྒྱལ་ཁབ་ཚོ་ཁག་ནང་ལ་ཡ་དེ་བཀྲམ་ཡོད་རེད། འོ་དེ་བྱས་ནས་འགྲོ་བསྡད་ཡོད། ད་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་བོད་མིའི་སྒྲིག་འཛུགས་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་རིམ་པ་འདུག་བྱས་ནས་གྲ་སྒྲིག་བྱས་ནས་བསྡད་ཀྱི་ཡོད། རེད་བ། ཨ་ནི་ད་ལྟའི་གི་གནས་སྟངས་འགྱུར་བ་ག་རེ་འགྲོ་གི་འདུག་དེ་ལ་དཔག་པའི་གི་ཨ་ནི་ང་ཚོ་བསམ་བློ་ཚང་མ་འདི་རེད། ང་ཚོ་དུས་ཡུན་གཅིག་པོ་བཀའ་ཤག་འདི་གི་དུས་ཡུན་གཅིག་པོ་བསམ་བློ་མ་ཡིན་པ། མ་འོངས་པ་ལོ་5་10་15་20་གི་རྗེས་ལ་གནས་སྟངས་ག་རེ་ཆགས་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། དེ་ཚོ་ད་ལྟ་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ཁོ་རིམ་པས་རིམ་པས་མེད་པ་བཟོ་ཡ་ཡོད་རེད། མ་འོངས་པ་གདོང་ལེན་ཁོ་རང་བྱེད་མ་དགོས་ཡ་ཆགས་འགྲོ་གི་རེད་བ། དཀའ་ངལ་མེད་པ་ཁོ་རང་བཟོ་ཐུབ་ཀྱི་རེད་བ། སྔོན་ནས་ཚོད་དཔག་བྱས་ཐུབ་ན། རེད་བ། ཨ་ནི་འདི་ལ་ཡ་ཞེ་པོ་ཞེ་པོ་ཅིག་ད་ང་ཚོ་ལ་ནི་མི་མངོན་ཤེས་བྱེད་ཡ་གི་རྟོགས་པ་དེ་འདྲ་ཡོད་མ་རེད། ཡིན་ནའི་འདི་ཚོ་ལ་མངོན་ཤེས་དགོས་ཡ་ཡོད་མ་རེད་ཟེར་བའི་རིགས་ཤེས་དེ་བྱུང་འགྲིག་གི་རེད། རིག་པ་བཏང་བ་ཡིན་ན་དེ་འདྲ་དེ་འདྲ་དེ་འདྲ་ཅིག་ཡོང་ས་རེད། འདི་ལ་དཔག་པའི་དེ་འདྲའི་གྲ་སྒྲིག་བྱེད་དགོས་འདུག་དེ་འདྲ་དེ་འདྲ་དེ་འདྲ་གྲ་སྒྲིག་བྱེད་དགོས་འདུག་ཟེར་ཡ་དེ་ཁོ་ཡོང་ཐུབ་ཡ་ཅིག་རེད། དྲི་བ་དེ་གནད་འགག་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་པ་ཚོའི་ངོས་ནས་ཅིག་གནང་དགོས་ཡ་དེ་ག་ཚང་མ་ལོ་གནང་དགོས་ཀྱི་རེད་ཞེས། ད་མི་འབོར་དཀའ་ངལ་དེ་ད་ཁ་སང་ཨ་མ་ལགས་ནིའུ་ཡོག་ལ་ཨ་མ་ལགས་ཐུག་སོང་། སྔོན་མ་སྐུ་མདུན་ཁོ་རང་མཇལ་ཁ་ཞུས་དུས་སྐུ་མདུན་གྱིས་བསྟོད་བསྔགས་གནང་འདུག་ཨ་མ་ལགས་སྐུ་ག་རེ་14་ཡོད་མཁན་དེ། ད་ཨ་མ་ལགས་ཁ་སང་ང་ལག་པ་འཇུས་ནས་ང་ལག་པ་གློད་རོགས་ཁོ་རང་བྱེད་མི་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་གིས་བསྟོད་ར་བཏང་ས་དེ་ང་རེད་ད་གསུངས་འདུག་ཨ་མ་ལགས་ཀྱིས། རེད་བ། བུ་བརྒྱད་ཡོད། བུ་མོ་དྲུག་ཡོད་ས། འོ་འདུག་བྱས་ད་ཨ་མ་ལགས་དཔེ་ལྟ་བྱས་ད་ང་ཚོ་དེ་བ་རྗེས་སུ་འབྲང་ཡ་འདྲ་ཞིག་འགྲོ་ན་མ་གཏོགས་ཅིག་གིས་ད་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་མིའི་འབོད་སྐུལ་ད་ཞུ་ཆོག་གི་རེད་བ། ད་དེ་ཚོ་ཚང་མ་མི་གང་ཟག་སོ་སོ་རང་དབང་ཡིན་དུས་ཚང་མ་ཁག་པོ་ཞེ་པོ་རེད་ཤག་ཨ་ནི་ཕྲུ་གུ་གྲངས་ཚད་ནི་ཉུང་ངུ་ཞེ་པོ་འགྲོ་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཡིན་པ་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་ཡིན་ན་ང་ཚོ་ལོ་གཅིག་ནང་ལོགས་ལ་ཕྲུ་གུ་སྐྱེ་ཡ་དེ་ཕལ་ཆེར་400་50་ཙམ་སྐྱེ་གི་མི་འདུག་ལོ་གཅིག་ནང་། ད་འདི་གའི་ཚང་མ་ལོ་གསོན་པོ་བསྡད་པའི་དབང་དུ་བཏང་། ཕྱི་རྒྱལ་མ་འགྲོ་བ་བྱས་བོད་པའི་སློབ་གྲྭ་རང་ལ་བཏང་པའི་དབང་དུ་བཏང་བ་ལ་བྱས་ན་གཞུག་མ་ང་ཚོ་འཛིན་གྲྭ་དང་པོ་ནས་12་བར་ལ་ཡ་ཕྲུ་གུ་5000་ཙམ་མ་གཏོགས་ཡོང་ས་མ་རེད་པ། ད་ལྟ་བོད་པའི་ཕྲུ་གུ་8500་9000་ཙམ་ཞིག་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ། ད་དེ་གཞུག་མ་ཉུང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 ་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་རེད་ཤག་ད་དེ་མི་རེ་ངོ་རེ་བསམ་བློ་བཏང་ཡ་རེད་ཤག་མ་གཏོགས། ཡང་འདི་ནི་ཞེ་པོ་ཞེ་པོ་ཅིག་བཤད་པ་ཡིན་ན་ཡང་བུད་མེད་ཀྱི་རང་དབང་དང་དེ་འདྲའི་སྒང་ལ་ཡང་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་གི་རེད། རེད་བ། ཚང་མ་ལོག་མིའི་བསམ་བློ་བཏང་། ད་ང་ནི་རྗེས་ལུས་ཐེབས་ཚར་སོང་། ང་གཞོན་ཞིག་ནས་ད་ངའི་བསམ་བློ་ཡང་བསྐྱར་ཞིག་བཏང་ཚར་རེད། ད་རྗེས་ལུས་ཐེབས་ཚར་སོང་བཤད་ས་གང་ཡང་མི་འདུག་འཇོན་མཁན་ཚོས་ཀྱི་ད་ཅིག་ཧུར་ཐག་པ་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་རེད། དེ་ནས་སྐུ་ཕྲེང་བདུན་པའི་བཀའ་ཤག་གི་དེ་ངས་བརྗེད་དེ་བྱས་ན་མ་གཏོགས་ཅིག་ད་ལྟ་ངས་ཤེས་ཀྱི་མེད། དེ་ནས་ད་ལྟ་ག་རེ་ཟ། ཁོང་མཚན་ལ་སི་ཀོཊ་རེད། Scott, CD, you mentioned about CTA, and I will not go too much into detail, but we do understand the deficiencies in the communication strategy that we have, or the communication materials that we have in the form of Tibet.net and Office of Tibet, all that. So we are right now working on a communication strategy. Okay, overall communication, completely overhauling the communication system. So within that framework, we will have to develop policy matters. So this will also be part of a policy matter. And on each of the matters that we need to have a policy, we will develop one. And then those will be in the website. So it will take little time because all this takes time to evolve. And, you know, we always have deficiency of both human and financial resources. And yes, right now we are working on a lot of capacity building, and this is also part of the capacity building which Department of Information and International Relations will be handling. Hopefully, we will have issues on genocide also. So, because genocide overall is a very comprehensive, very, very overarching concept, but what is happening in Tibet right now can be categorized into cultural genocide for sure, but then cultural genocide is not defined under genocide, under international law right now. So, yeah, so we'll have to build a lot of connection with all those through strategic policy decision and also how to explain all these concepts to gain support to stop what is happening inside Tibet. Okay? Thank you so much. ཐུགས་རྗེ་གནང་། ད་ཚོད་ལོ་ཤོག་གི་ཡོད། ཁ་ཤས་ཡ་ཐོང་ཨ་ཐོང་རྒྱག་ཡ་འགོ་ཚུགས་འདུག་རྒྱབ་ལོགས་དེ་བ་ནས། གྲོད་ཁོག་ལྟོགས་ཀྱི་ཡོད་ཀྱི་རེད། ད་ཡིན་ནའི་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ང་ཚོ་ད་ལོ་གཅིག་ནང་ཐེངས་མ་གཉིས་མ་གཏོགས་བཅར་ཡ་རག་གི་མི་འདུག་ཚང་མ་ལ་དུས་ཚོད་ཏོག་ཙམ་ཅིག་བཏང་བ་རེད། ཁྱེད་ཚོས་བཟོད་བསྲན་གནང་ཐུགས་སྣང་གནང་། ཨ་ལས་མི་རིགས། ཨ་ལས་ཤེས་རིག་གི་ཊོག་ཤོ་དེ་ཨོ། ཕྱི་དྲིལ་ཨ་ལས་གོ་ན་གོ་ན་ཨ་མ་ལགས་ད་ཡང་ངས་འདི་ལན་མ་བརྒྱབ་ཡིན་དོ་ཨ་མ་ལགས་གཟིམ་ཁུག་མ། ཨ་ནི་ཉལ་ས་ན་ཨ་ལོ་བརྒྱབ་སྟེ་ངས་དྲི་བ་ཞིག་བཏང་མེད་ལས་སྲིད་སྐྱོང་དེ་ག་བྱས་ཡིན་ན་ཁོ་ཨམ་ཅོག་ཚང་པོ་མེད་ཡིན་ན་ག་བྱས་ཡིན་ས་ཡིན་ཏེ་ད་སྐུ་ངོ་དྲན་གསོ་ཡག་པོ་གནང་གནང་སོང་ཨེ་དེ་ཞུ་གི་ཡིན། ད་ལྟ་འདི། ད་ཨ་མ་ལགས་ཀྱི་ཊོག་ཤོ་དེ་ག་རེ་གསན་ཡོད་མེད་དང་སུས་གསུངས་ཡོད་མེད་ངས་ད་ལྟ་ངས་ད་མཐོང་ཡོད་མ་རེད། དེ་ད་ང་ཚོ་བཙན་བྱོལ་ནང་ཡོད་དུས་ཙམ་པ་ད་འདི་ཨ་ལས་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་སྐད་ཆ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་དོན་དག་འདི་ག་རེ་ཟེར་ན་བོད་པ་ཡིན་ཕྱིན་ཆད་ལ་ཡིན་པ་བྱས་རེད་བ། ད་བོད་པ་གཅིག་དང་ཕོ་མོ་སུ་ཡིན་པ་ཡིན་ནའི་མི་རིགས་གཞན་པ་ཞིག་མཉམ་དུ་གཉེན་སྒྲིག་བྱས་ནས་འདི་སྤུ་གུ་ཡོད་པ་ཡིན་ན་འདི་ལ་བོད་པའི་ཐོབ་ཐང་ཆ་ཚང་ཡོད་རེད། ཡོད་རེད་ཡོད་རེད། དེ་ཁྱོན་ནས་རྩོད་པ་ཁོ་རང་ཡོད་མ་རེད། ཨ་མ་ལགས་འདི་གཞུག་མ་རག་གི་མི་འདུག་ན་ང་ལ་ལབ་ཤོག་དེ་ང་ཚོ་བཅའ་ཁྲིམས་ཁོ་རང་ནང་ཡོད་རེད། བཅའ་ཁྲིམས་ཁོ་རང་ནང་། འོ་100%ཡོད་རེད་དེ། ད་ཡང་ག་རེ་ཟ་བཟའ་ཟླ་ཅིག་ཡོད་རེད་པ། བཟའ་ཟླ་དེ་མི་རིགས་གཞན་པ་ཡིན་ན་དེ་ལ་ཡོད་མ་རེད། ད་ལྟ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་གཏན་འབེབས་བྱེད་དགོས་རེད་ཟེར་འདི་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་བཟའ་ཟླ་དཔེར་ན་ད་ངའི་སྐྱེ་དམན་དེ་མགོ་སེར་ཅིག་ཡིན་ན། ཨིན་ཇི་ཞིག་ཨ་མི་རི་ཀའི་ཅིག་ཡིན་ན། ཨ་མི་རི་ཀའི་དེ་ལ་ཡོད་མ་རེད། ཡིན་ནའི་ང་གཉིས་གཉིས་ཀྱི་སྤུ་གུ་དེ་ལ་ཡོད་རེད་ཐོབ་ཐང་ཚང་མ། རང་ད་ལྟ་ཨ་མ་ལགས་གསུང་ཡས་དེ་ད་རང་རེད་བ། ཕ་མ་གཅིག་ཨ་ནི་བོད་པ་ཡིན་པ་ཡིན་ན་ཨ་ནི་སྤུ་གུ་དེ་ལ་ཐོབ་ཐང་དགོས་ཀྱི་རེད་བ། འདི་མི་འདུག་གསུངས་འདི་མེད་པ་མ་རེད། ཡོད་རེད། ཨ་ནི་དེ་བླངས་མ་བླངས་དེ་སོ་སོ་འདོད་པ་རེད་བ། འོ་འདུག་སེ་རེད། ཐུགས་རྗེ་ཆེ།